སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ངེད་ལ་ཁ་སང་གི་དྲི་བ་དེ་ལས་འཕྲོས། དྲི་བ་གི་གཏང་རྒྱུ་དེ་གི་སྐོར་ལས་ཏོག་ཙམ་ཅིག་དེ་ཅིག་ཡིན། རིགས་པ་དེ་ཤེས་པ་བྱས། ཕ་གི་དེ་ཡིན་དང་མ་ཡིན་པའི་སྒྲུབ་བྱེད་དེ་ཤེས་པ་ཅིག་ལ། ཨ་ནི་སེམས་ལ་ཏག་ཏག་ཟུག་མ་ཐུབ་པས། འོ་དེའི་སྐོར་ལ་དེ་ཅིག་དེ་ལ་གཅིག་དེ་ཨ་ནི་དེ་འདྲའི་ལབ་ན་ཡག་ག་མེད་འགྲོ། གང་འདྲ་ཞིག་ལབ་ད། མི་གཉིས་ཡོད་ན། མི་གཉིས་བྱས་སོ་སོར་ལམ་སྟོན་བྱེད་མཁན་ད་འཇིག་རྟེན་གྱི་བྱ་བ་ལ་སྦྱར་ན་འགྲིག་གི་རེད་བ། གཅིག་དེ་གིས་སྐད་ཆ་གཞན་དག་ཞིག་ཕར་འགྲོ་དགོས་རེད་ལབ་དགོས་རེད། གཅིག་གིས་དེ་ནས་འགྲོ་དགོས་རེད་ལབ་དགོས་རེད། དེ་བྱས་པ་ཡིན་ན་ད་ག་རེ་གི་རྗེས་སུ་འབྲང་དགོས་རེད་སྐད་ཆ་འདི་རེད་བ་ད། དེ་བྱེད་དུས་ཙ་ནས་ནམ་རྒྱུན་ཡིན་ན་དད་པའི་རྗེས་འབྲང་། རིགས་པའི་རྗེས་འབྲང་། ཆོས་ཀྱི་རྗེས་འབྲང་གཉིས་སྐད་ཆ་བཤད་དགོས་རེད། ད་དད་པ་གི་ཚབ་འདི་ང་རང་ཚོ་ནམ་རྒྱུན་ཕ་གི་ད་ཆོས་ཕྱོགས་ནས་སྐད་ཆ་བཤད་དུས་ཨ་ནི་དད་པའི་རྗེས་འབྲང་དང་རིགས་པའི་རྗེས་འབྲང་བཤད་པ་རེད་མ་གཏོགས། དེ་འཇིག་རྟེན་འཚོ་བའི་ནང་ལ་ཚུར་སྦྱར་ཡོང་ན་དད་པའི་གི་ཚབ་དེ་འདོད་པའི་རྗེས་འབྲང་ལབ་ན་འགྲིག་ས་རེད་བ། འདོད་པ་གི་རྗེས་འབྲང་། འདོད་པའི་གི་རྗེས་སུ་འབྲང་ཡ་གཅིག་ཨ་ནི་རིགས་པའི་རྗེས་སུ་འབྲང་ཡ་གཅིག་བྱས་ཙང་ད་མི་གཉིས་ཀྱིས་སྐད་ཆ་བཤད་པ་ཡིན་ན། མི་གཅིག་དེ་གིས་རྒྱུ་མཚན་འགྲེལ་བཤད་རྒྱབ། ཁོས་ཀྱིས་དེ་ཡིན་དང་ཡིན་ལུགས་རྒྱུ་མཚན་ཆ་ཚང་ཕར་དྲི་བ་ག་རེ་བཏང་པ་དེ་ལན་ཏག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 ་བྱས་ཡིན་དང་ཡིན་ལུགས་ཆ་ཚང་བཤད་ཡོད་པ་བྱས། ཡིན་ནའི་མི་དེ་ལ་སོ་སོ་དགའ་པོ་མེད་པ་བྱས། མི་གཅིག་དེ་སོ་སོ་ནམ་རྒྱུན་དགའ་པོ་ཡོད་པ་བྱས། ཡིན་ནའི་རྒྱུ་མཚན་བཤད་ཡ་མེད་པ་བྱས། དེ་ནས་ཕར་འགྲོ་ན་ཡག་པོ་ཡིན་པའི་རྒྱུ་མཚན། གནས་སྟངས་དེ་འདྲ་ཅིག་འོག་ལ། ཨ་ནི་ད་སུའི་རྗེས་སུ་འབྲང་གི་རེད་ཟེར་ན་ད་སོ་སོ་ལ་ཐུག་བསྡད་ཡོད་རེད། ད་རིགས་པའི་རྗེས་སུ་འབྲང་གི་ཡིན་ན་ནི་རྒྱུ་མཚན་བཤད་རྒྱུ་དེ་གང་འགྲོ་དགོས་རེད་བ། འདོད་པའི་རྗེས་སུ་འབྲང་གི་ཡིན་ན་འདོད་པ་སོ་སོའི་གི་དགའ་པོ་ཡོད་ས་དེ་གི་ལབ་ཡ་དེ་ཕྱོགས་དེ་ལ་འདོད་པ་ཤུགས་ཆེ་བ་སྐྱེ་དགོས་རེད་བ། ད་འདི་རེད་བ། འདི་བྱེད་དུས་ཙ་ནས་འདི་ནང་བཞིན་གཅིག་གི་ཨ་ནི་གཞུང་དཔེ་ཆ་ནང་བཤད་བཤད་ཀྱི་རིགས་པ་དེ་སོ་སོས་ཤེས་པ་ཡིན་ན་ཡང་རྩ་བའི་སོ་སོའི་གི་འགྲོ་སྟངས་ཁོ་རང་རིགས་པའི་རྗེས་སུ་འབྲང་གི་མེད་ན། ཨ་ནི་འགྱུར་བ་འགྲོ་ཐུབ་ཡ་ཡོད་མ་རེད། རྩ་བའི་སོ་སོའི་ལངས་ཕྱོགས་དེ་སོ་སོའི་ནམ་ཞག་རྒྱུན་ལྡན་གྱི་བློ་ལྷན་སྐྱེས་ཀྱི་འདོད་པ་ཟེར་ན་ཡང་མི་འདུག་དེའི་རྗེས་སུ་འབྲངས་ནས་འགྲོ་བཞག་ན། དེའི་རིགས་པ་དེ་གིས་ཡང་ཕན་མ་ཐོགས་ཡ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་བྱས་ཙང་ད་ང་ཡིན་ན་སྔ་མོ་ཟ་ན་ཨ་ནི་ས་ཕྲ་སྣ་བུག་ས་ཕྲ་ལངས་སྣ་ཆུ་ཐོན་ཡ་མ་ན་བྱེད་དགོས་རེད་བ། དེ་ལབ་དུས་ད་སྔ་མོ་ཅིག་སླེབས་ཡོང་ན། རིགས་པའི་གི་ཁ་ད་སྔར་སྔ་མོ་དེ་གི་མ་གནོད་པ་གནོད་ཀྱི་ཡོད་པ་དེ་མ་ཤེས་པའི་སྐབས་ཅིག་ཡོད་རེད། དེ་དུས་རིགས་པ་ཁོ་རང་ཡོད་མ་རེད། ད་ཤེས་ཚར་ནས་ཨ་ནི་རིགས་པས་ག་རེ་ལབ་དགོས་རེད། རྒྱུ་མཚན་གྱིས་འདི་ཟ་རྒྱུ་ཡོད་མ་རེད་ལབ་དགོས་རེད། ཟ་ན་གནོད་ཀྱི་རེད། དཀའ་ངལ་འཕྲད་ཀྱི་རེད་ལབ་དགོས། འདོད་པ་འདི་གིས་ཨ་ནི་ཟ་དགོས་རེད་ལབ་དགོས་རེད་བ། ད་རིགས་པས་མཚམས་མཚམས་ལ་སྔ་མོ་ཞེ་དྲག་ང་རང་གི་དམིགས་བསལ་གྱི་དགའ་པོ་མེད་ས་དེ་འདྲ་ཡིན་ན་རིགས་པའི་རྗེས་འབྲང་བྱས། ཟ་གི་མེད་ཟ་གི་མེད་ཟ་སྙིང་བྲོ་ནས་ཟ་གི་མེད་ཟེར་ནས་རིགས་པ་ཐོབ་དགོས་རེད། ད་སྔ་མོ་ཁ་ཤས་ཁ་ཤས་ཡོད་རེད། དཔེ་ཧ་ལས་པའི་ཞིམ་པོ་དེ་འདྲས། དེ་འཁྲིས་ལ་སླེབས་དུས་རིགས་པ་དེ་རིགས་པའི་རྗེས་འབྲང་བྱེད་ཐུབ་པ་མ། གནོད་ཀྱི་རེད་ལབ་ནས་ཨའུ་ཙི་ཨའུ་ཙི་ཨའུ་ཙི་ཟེར་ནས་ཟ་བཞག་བྱས་ཙང་ང་ཚོའི་ལངས་ཕྱོགས་ཁོ་རང་རྩ་བའི་ལངས་ཕྱོགས་ཁོ་རང་རིགས་པའི་རྗེས་འབྲང་བཟོ་དགོས་ཡ་ཅིག་འདི་བཟོས་པ་ཡིན་ན་ཨ་ནི་གཞི་ནས་རྒྱུ་མཚན་དེ་གིས་ནི་ཕན་ཐོགས་ཆེ་བ་ཡོང་ཡ་ཅིག་ཡོང་ས་རེད། ཡིན་ནའི་ད་ཕ་གི་དམིགས་བསལ་གྱི་ཞེ་པོ་ཅིག་ཟ་སྙིང་བྲོ་ཡས་ཀྱི་དེ་འདྲའི་ཅིག་འཁྲིས་སླེབས་པའི་སྐབས་ལ་རིགས་པའི་རྗེས་འབྲང་བྱས་ནས་ཨ་ནི་ཐག་བཅད་ན་ཐག་བཅད་ཐུབ་ཀྱི་རེད་བ། དེ་ཟ་གི་མ་རེད། ཡིན་ནའི་མ་ཟ་རེད་དེ་ཏོག་ཙམ་བློ་ལ་མ་བདེ་བ་བྱས། ཐག་ད་བཅད་རེད་ཟ་གི་ཡོད་མ་རེད། ད་ཟ་གི་མེད་ཕར་འཁྱེར་འགྲོ་ཤོག་ད་ལྟ་ཕར་འཁྱེར་བཏང་ཐུབ་རེད་དེ། ཡིན་ནའི་བློ་ཏོག་ཙམ་མ་བདེ་བ་ཅིག་ཡོང་གི་ཡོད་རེད། འོ་ད་དེ་རྒྱུ་མཚན་གྱི་བསམ་བཏང་ཡས་ཀྱི་ཡོད་མ་རེད། དེ་ལ་ད་ཁོ་རང་འདོད་ཆགས་དེ་མེད་པ་བཟོས་ན་ད་ག་རང་བློ་མ་བདེ་བ་དེ་མེད་པ་ཆགས་འགྲོ་རེད་མ་གཏོགས་རྒྱུ་མཚན་བསམ་བཏང་ཡས་ཀྱི་ཡོད་མ་རེད། ད་རིགས་གཅིག་ལ་འདོད་ཆགས་ཀྱི་ཡོད་རེད། དཔེར་ན་ད་ལྟ་དེ་ཚོ་ཡིན་ན་ཨ་ནི་རང་ངོས་ནས་མེད་པའི་རྒྱུ་མཚན་དེ་ད་ཕུང་པོ་ལས་དོན་གཞན་དུ་མེད་པ་ཟེར་ན་ཡང་འདྲ། དེ་ཚོའི་རྒྱུ་མཚན་དེ་གི་ཐོག་ནས་མི་འདུག་ཟེར་ནས་ཕར་རྒྱུ་མཚན་གྱི་ཐོག་ནས་ཐག་བཅད་ཐུབ་པ་ཡིན་ན་ཡང་ཡོད་མ་རེད་ལབ་དུས་ཏོག་ཙམ་བློ་བདེ་པོ་མེད་དེ་ངེས་ཅི། ད་གལ་སྲིད་ཨ་ནི་ཁ་སང་ལབ་པ་ནང་བཞིན་ཁྱེད་རང་འདི་ཐག་གཅོད་འདི་ཡང་དག་པ་ཅིག་བྱུང་ན་རྔན་པ་སྤྲད་ཀྱི་ཡིན། ཐག་གཅོད་ཡང་དག་པ་མ་བྱུང་ན་ཨ་ནི་ཉེས་རྡུང་བཏང་གི་ཡིན་ཐག་བཅད་ཤོག་ལབ་ན་ད་རྒྱུ་མཚན་གྱི་ཐོག་ནས་ཐག་བཅད་ཀྱི་རེད་བ། ད་ཁོ་རང་གིས་དེ་ཕུང་པོ་ལས་དོན་གཞན་དུ་མི་འདུག་ཟེར་ཐག་བཅད་ཀྱི་རེད་བ། ཡིན་ནའི་སེམས་འདི་ཏོག་ཙམ་འདོད་པ་མ་ཁེངས་དེ་ངེས་ལབ་དགོས་རེད། བདེ་པོ་མེད་དེ་ངེས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོའི་རིགས་འདི་རིགས་གཅིག་ཨ་ནི་གོམས་འདྲིས་མེད་པའི་དབང་གིས། ཕ་གི་དེའི་ཕྱོགས་ལ་ཡ་ ཕར་ཕྱོགས་དེ་ལ་གོམས་འདྲིས་ཞེ་པོ་ཕྱིན། ཚུར་ཕྱོགས་དེ་ལ་ཨ་ནི་གོམས་འདྲིས་མེད་པའི་དབང་གིས་ཨ་ནི་ཐག་ཆོད་དུས་བདེ་པོ་མེད་དེ་ངེས་ཤིང་། ད་དེ་འདྲའི་རིགས་ལ་རིག་པ་གསར་པ་བཏང་ཡ་གང་ཡོད་མ་རེད། གོམས་འདྲིས་བསྟེན་རྒྱུ་རེད། ཚར་ཁ་ཤས་ཤིག་གོམས་འདྲིས་བསྟེན་དང་ཨ་ནི་ཁོ་འདི་རེད་འགྲོ་རེད། ད་ཁོ་རང་བློ་བདེ་མ་བདེ་བ་དེ་མེད་པ་ཆགས་འགྲོ་གི་རེད། ཨ་ནི་བློ་མ་བདེ་བ་དེ་མེད་པ་ཆགས། རིག་པ་དེ་ཏག་ཏག་ཡོད་པ་བྱས། ཨ་ནི་ད་ད་ག་རང་གཙང་མ་ཆོད་འགྲོ་རེད། བྱས་ཙང་ཕ་གིའི་ཁ་སང་ཕ་གིའི་བཏགས་དོན་བཙལ། སོ་སོའི་བཙལ་ཟེར་ནས་ད་དེ་རང་བྱུང་བཟོ་འདྲ་པོ་ལབ་ཡོད་རེད་བ། ཅིག་བཙལ་དགོས་རེད། འདི་བཙལ་ནས་ཉི་མ་གཅིག་གཉིས་ནང་ལོགས་ལམ་སང་ཐག་བཅད་ནས་རྟོགས་ཡ་འདྲ་པོ་དེ་འདྲའི་རང་ད་ཨ་ནི་ཏོག་ཙམ་དཀའ་ལས་ཁག་པོ་རེད་དེ། ཡིན་ནའི་ཕ་གཅིག་བྱས་སོ་སོའི་གི་བསམ་བློ་བཏང་བྱས་པ་ཡིན་ན། ཨ་ནི་ཁ་ཤས་ཀྱིས་འདི་ཡོང་གི་འདུག་དཔྱད་པ་བྱེད་སྟངས་དེ་མ་ཤེས་པའི་རྐྱེན་གྱིས་ཨ་ནི་དཀའ་ལས་ཁག་པོ་ཆགས་བསྡད་ཡ་ཆེ། བྱས་ཙང་སོ་སོའི་གི་དཔྱད་ནས་གཅིག་བྱས་བསྡད་པ་ཡིན་ན་དཀའ་ངལ་ཅིག་འཕྲད་ཡོང་དུས་དྲི་བ་ཞིག་སླེབས་ཀྱི་རེད་བ། ཨ་ནི་དྲི་བའི་ཐོག་ལ་བགྲོ་གླེང་བྱས་པ་ཡིན་ན་དཔྱད་པ་བྱེད་སྟངས་དེ་ཤེས་འགྲོ་གི་རེད་བ། དཔྱད་པ་བྱེད་སྟངས་ཤེས་འགྲོ་ན་ནི་དཔྱད་པ་བྱེད་ཡ་དེ་མུ་མཐུད་ནས་ཉི་མ་ནས་ཉི་མ་ཟླ་བ་ནས་ཟླ་བ་འདུག་སེ་བྱེད་ཡ་རེད་མ་གཏོགས་ཉི་མ་གཅིག་གཉིས་ནང་ལ་ཚང་མས་ཀྱིས་རྟོགས་ཐུབ་པའི་དེ་འདྲའི་དེ་ཡོད་མ་རེད་བ། དཔྱད་པ་བྱེད་སྟངས་དེ་ཤེས་འགྲོ་གི་རེད་བ། དཔྱད་པ་བྱས་པ་ཡིན་ན། ད་འདི་བྱས་ན་ནི་ཁ་སང་ནང་བཞིན་བགྲོ་གླེང་བྱས། ད་ཕ་གིར་དྲི་བ་ཡོད་ན། ཁ་སང་སོ་སོ་ལུས་མེད་ན་ཞེས་རྟགས་དེ་ཚད་དེ་སྣང་ཡ་ཡོད་མ་རེད། ད་འདི་ཁོ་ལ་ཁོ་བསམ་བློ་མང་པོ་བཏང་ཡ་རེད། ད་ལྟ་ཡང་ཅིག་ལན་ལེན་མེད་ན་ཁ་ཤས་བཏང་ཡ་ངས་མཐོང་གི་འདུག་ད་རྟགས་མ་རྙེད་ན་ཁ་ཆེ་བོ་རེད། ད་དེ་ལ་རྟགས་མ་རྙེད་ན་ཁ་ཆེ་མ་རེད། ཁ་སང་དང་པོ། ཁ་སང་རེད། ཁ་སང་ཡིན་ཟེར་ཡོད་རེད་བ། ལ་ཡིན་པ། ཕ་གིའི་དངོས་ཡོད་གནས་ཚུལ་ལ་ཡོད་ན། ཨ་ནི་ཕ་གིའི་ཞིབ་ཚགས་པོ་བྱས་ནས་བཙལ་དུས་རྙེད་དགོས་རེད། ཟེར་ད་ང་ཟེར་ཡ་དེ་བཙལ་ནས་ཨ་ནི་ཞིབ་ཚགས་པོའི་ཐོག་ནས་བཙལ་དགོས་རེད་མ་གཏོགས་ཡང་ཕྱོགས་གཅིག་ཙམ་བཙལ་ན་ད་རིག་མ་རེད་བ། བཙལ་ནས་རྙེད་ཀྱི་མི་འདུག་ན་ཨ་ནི་ད་དངོས་ཡོད་གནས་ཚུལ་ལ་མེད་པའི་རྟགས་རེད་བ་ད། ད་དངོས་གནས་རང་བཙལ་ནས་ཞིབ་ཚགས་པོ་བཙལ་ཡོད་ན་དངོས་ཡོད་གནས་རྙེད་ཀྱི་མི་འདུག་ད་ང་དངོས་ཡོད་གནས་ཚུལ་ལ་ཡོད་མ་རེད་ད། ཁྱེད་རང་དངོས་ཡོད་གནས་ཚུལ་ལ་ཡོད་མ་རེད། ང་དངོས་ཁོ་བཀའ་འདྲི་ཞུ་རྒྱུ་ག་ཚོད་ན་ཁ་སང་རྒན་གྱིས་ད་ལྟ་ལམ་རིམ་ཆེན་མོ་ནས་ཡོད་པ་དེ་འཚོལ་ལུགས་ནི་ངར་ཤེས་པ་དང་རིགས་པའི་དགག་བྱེད་ཀྱི་སྤྱི་ལེགས་པར་འཆར་དུ་ཆུག་ན། སྤྱི་དང་ན་ཅིག་དགག་བྱེད་ཀྱི་སྤྱི་དོན་སྤྱི་དེ་ལེགས་པར་ཤར་དགོས་རེད། ད་ད་ལྟ་ཁོ་རང་བཀའ་འདྲི་ཞུ་ཡ་དེ་ག་རེ་ཟེར་ན། གལ་ཏེ་རྟགས་དེ་མེད་ན་ད་དགག་བྱ་དེ་མེད་ན་ངོས་འཛིན་གང་འདྲ་བྱེད་ཐུབ། ཡོད་ནི་ཡོད་མ་རེད། ངོས་འཛིན་གང་འདྲ་བྱེད་ཐུབ། བྱས་ཙང་དེ་ལབ་དུས་ནི་དཔེར་ན་རེད་བ། དྲི་བ་ཞིག་བཏང་པ་ཡིན་ན། བོ་ཏོ་གོ་ཏོ་ཡོད་རེད་པས་ལབ་ན་ལན་ག་རེ་བྱེད། བོ་ཏོ་གོ་ཏོ། She was asking you, poto koto. What should you do? They ask you, does poto koto exist? What do you say? I guess it exists as poto koto. poto koto གི་ཐོག་ནས་ཡོད། poto koto ཡིན་པའི་ཆ་ནས་ད་ཡོད། poto koto ཡོད་རེད། Does it exist? Does poto koto exist? Well, I don't know what poto koto is. Poto koto is poto koto. བྱས་ཙང་ཟེར་བ་དེ་རེད་ད། ད་ག་རང་རེད། So it's like that. poto koto ཞེས་ད་ག་སེ་ལབ་ཤག་བྱས་ཙང་ཁོ་ཡོད་རེད་ཡོད་མ་རེད་ལབ་པ་ལ་སྔོན་ལ་ཡོད་མེད་རྩི་ས་གི་གཞི་ཅིག་ཧ་གོ་དགོས་འདུག་བྱས་ཙང་ཨ་ནི་ང་བདེན་པར་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ལབ་པ་ལ། ཨ་ནི་ང་བདེན་པར་ཡོད་པ་ཟེར་ཡ་དེ་ག་འདྲ་ཅིག་ལ་བརྡ་དེ་སྦྱར་གྱི་ཡོད་པ་དེ་ཤེས་པའི་ཐོག་ནས་ཨ་ནི་གཞི་ནས་དེ་ཡོད་རེད་དེ་ཡོད་མ་རེད་ཟེར་གྱི་རྣམ་དབྱེ་དེ་ཤེས་ཀྱི་རེད་བ། ད་ག་ཅིག་ཅིག་ལེགས་པར་འཆར་དུ་ཆུག་ཟེར་ཡ་དེ་དེ་རེད། ཉི་མ་ག་ཟེར་དགོས་རེད། བལ་ཡུལ་ལ་ང་ཚོ་སྤུན་ཀྱག་ཁ་ཤས་ཅིག་བགྲོ་གླེང་བྱས། བགྲོ་གླེང་བྱེད་པའི་སྐབས་ལ་ཨ་ནི་གཅིག་འདི་རེད། ཁ་ཅིག་ཁ་ཅིག་འདི་གི་ག་རེ་ཟེར་ན་ཨ་ནི་དཀོན་མཆོག་ཟེར་ཡ་དེ་མི་ལ་བཞག་མི་དཀོན་མཆོག་ཡིན་ལབ་ན་ད་ཁྱོན་འགྲིག་གི་ཁོ་རང་ཡོད་མ་རེད། དཀོན་མཆོག་ཡིན་ལབ་ན་ཁྱོན་འགྲིག་གི་ཡོད་མ་རེད་ལབ། ད་ཚུར་ཕྱོགས་གཞན་དག་གཅིག་འདི་ནང་པ་རེད། ནང་པ་བྱེད་དུས་སངས་རྒྱས་ཤཱཀྱ་ཐུབ་པ་མི་རེད་དཀོན་མཆོག་རེད་ལབ་ཀྱི་རེད་བ། ད་སངས་རྒྱས་དཀོན་མཆོག་རེད་ལབ་ཀྱི་རེད། དེ་འདྲའི་ཁོང་ཚོ་ར་མ་ཐུག་ནས་རྩོད་བསྡད་ཀྱི་འདུག་བྱས་ཙང་འདི་བྱེད་དུས་ཙ་ནས་དཀོན་མཆོག་ཟེར་ཚིག་འདི་འཁྱེར་མ་འགྲོ་བ་བྱས། སྔོན་ལ་ཨ་ནི་མི་བཞག་ན་འགྲིག་གི་རེད་མ་རེད་ཟེར་ཡ་ཕ་གི་བརྡ་འཇུག་ས་དེ་དབྱེ་བ་ཕྱེ་དགོས་རེད་བ། ཨ་ནི་དཀོན་མཆོག་མི་བཞག་ན་འགྲིག་གི་མ་རེད་ཟེར་ཡ་དེ་ཁོ་བྱེད་པ་པོ་ལ་བཞག་ནས་རེད་བ། ཁོའི་བསམ་བློའི་ནང་ལ་དེ་དཀོན་མཆོག་ལབ་ཡ་དེ་བྱེད་པ་པོ་ལ་བྱེད་པ་པོ་རྟག་པ་རང་བྱུང་གི་སྐྱེས་བུ་ཟེར་ཡ་དེ་བཞག་ཨ་ནི་དེ་མི་ཁྱོན་ནས་ཡོད་མ་རེད་ཟེར་སྐད་ཆ་དེ་བཤད་དགོས་རེད་བ། ད་དེ། ཨ་ནི་ད་ལྟ་ཚུར་ཕྱོགས་དེ་དཀོན་མཆོག་ལབ་ཡ་དེ་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་དཀོན་མཆོག་རེད་ལབ་ཡ་དེ་བྱེད་པ་པོའི་སྐད་ཆ་ཁྱོན་ནས་བཤད་ཀྱི་ཡོད་མ་རེད་བ། དེ་དབྱེ་བ་ཕྱེ། ཨ་ནི་གཞི་ནས་ཨ་ནི་དབྱེ་བ་ཕྱེ་ཚར་བའི་རྗེས་ལ་ཨ་ནི་འཇིག་རྟེན་བྱེད་པ་པོ་ཡོད་རེད་ཡོད་མ་རེད། ཨ་ནི་མི་ཡིན་ཉིན་གྱི་ད་སངས་རྒྱས་ ཕ་གི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཡོད་པའི་ད་འོ་དེ་ཡོད་རེད་ཡོད་མ་རེད་ལབ་ན་གཞི་ནས་ཁོ་གཙང་མ་གཙང་རྐྱང་སྒྲོ་འདོགས་ཆོད་ཡ་ཅིག་ཡོད་རེད་བ། དེ་མ་རེད་བ་ཞིག་ཚིག་གཅིག་པུ་ཁྱེར་ནས་འགྲོ་ན་ནི་ཕར་ཚུར་དེ་དྲི་བ་དང་ལན་དེ་ཏག་ཏག་འགྲོ་ཐུབ་མ་རེད་བ། འོ་དེ་འདྲ་བོ་རེད་ད། ད་འདི་ལ་དགག་བྱ་གི་བདག་ལབ་ཡ་ཅིག་དང་ཐ་སྙད་པའི་བདག་ཟེར་སྤྱིར་བཏང་གི་བདག་ཟེར་གཉིས་སྐད་ཆ་བཤད་དགོས་རེད་བ། འདི་ལ་དེ་ཨ་ལས་སྔོན་ལ་དགག་བྱའི་བདག་དང་དགག་བྱའི་བདག་ཡོད་མེད་ད་ད་ལྟ་དྲི་བ་འདི་འགྲོ་བཞིན་པ་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ཨ་ནི་ཐ་སྙད་པའི་བདག་ལབ་ནས་ད་གང་བྱས་ང་ཚོས་འདི་བྱེད་འདི་བྱེད་དགོས་ཟེར་དེ་གཉིས་ཏོག་ཙམ་དབྱེ་བ་མེད་འགྲོ་དྲན་གི་འདུག་ང་ལབ་ས་དེ། ང་དྲན་ས་དེ། ག་འདྲ་ཅིག་ལ་ཨ་ནི་ངའོ་སྙམ་དུ་དྲན་གྱི་འདུག་ང་ད་དེ་སོ་སོའི་ཉམས་མྱོང་ལ་ལྟ་ཡ་རེད་བ། ང་ང་ཟེར་ཡ་དེ་དངོས་ཡོད་གནས་ཚུལ་ཡོད་མེད་ཟེར་ན་སོ་སོའི་ཉམས་མྱོང་རྐྱང་རྐྱང་ལ་ལྟ་ཡ་མི་འདུག་ཕ་གི་དཔྱད་ཞིབ་བྱས་ནས་མ་གཏོགས། ད་ང་ལབ་ཡ་དེ་ལབ་ས་དེ། ཨ་ནི་ཡང་ན་ང་དྲན་ས་དེ། ག་འདྲ་ཅིག་ལ་ཨ་ནི་ང་རེད་དྲན་གྱི་འདུག་ཨ་ནི་ག་འདྲ་ཅིག་ལ་ང་ཞེས་པའི་སྒྲ་དེ་དངོས་སུ་འཇུག་གི་འདུག་གཞི་ག་རེ་དེ་ལ་ཨ་ནི་ང་ཞེས་པའི་སྒྲ་དེ་དངོས་སུ་འཇུག་གི་འདུག་ལབ་ན་ད་དེ་སོ་སོའི་ཉམས་མྱོང་གི་ཐོག་ནས་ལྟ་ཡ་ཡོད་རེད་དྲན་གྱི་འདུག་ཕལ་ཆེར་དེའི་སྐོར་ཏོག་ཙམ་གཞུག་ལ་ལབ་པ་མེད་འགྲོ། དེ་རྩ་བའི་གཞུག་ལ་ལབ་ཡ་བྱས་དེའི་སྐོར་གཞུག་ལ་ལབ་ཡ་ཡིན། ཨ་ནི་ཡིན་ནའི་ད་ལྟ་དབུ་མ་ལྟ་ཚར་མཁན་དེ་ཚོའི་གི་ཆེད་དུ་མདོར་བསྡུས་ཅིག་ལབ་བཞག་ན་ད་མེད་མཁན་དེ་ཚོ་ལ་ཡང་ཚིག་བསྡུས་བསྡུས་ཀྱི་ཏོག་ཙམ་ཁག་པོ་རེད་བ། ཨ་ནི་ཡོད་མེད་ཟེར་དེ་ཚད་མས་དམིགས་མ་དམིགས་ཀྱི་ཐོག་ནས་ལབ་ཀྱི་ཡོད་རེད། ཨ་ནི་ད་ཐལ་འགྱུར་ལུགས་ལ་ཡིན་ན་ད་ང་ཡོད་ཟེར་དུས་ང་ཚད་མས་དམིགས་པའི་ཆ་ནས་ལབ་དུས་ཚད་མ་དེ་ངའོ་སྙམ་པའི་བློ་དེ་ཆགས་བསྡད་ཡོད་རེད། བྱེད་དུས་ད་ངའོ་སྙམ་པའི་བློ་དེ་གིས་དམིགས་པའི་ཆ་ནས་ཨ་ནི་ང་དེ་ཡོད་ཟེར་ལབ་དུས་ད་དེ་འདྲའི་གི་ངའོ་སྙམ་པའི་བློ་དེ་ང་དེ་ལ་ཚད་མར་སོང་། ཚད་མར་སོང་ས་དེ་ག་འདྲ་ཅིག་ལ་ཚད་མར་སོང་གི་འདུག་ཞིབ་འཇུག་བྱས་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་སོ་སོའི་ཉམས་མྱོང་གིས་ལྟ་ཡ་ཡོད་དེ་ངས་ཕྱོགས་གཅིག་ནས་ཕ་གི་རང་བཞིན་མེད་པ་ཟེར་ནས་ད་རྟོག་པས་བཏགས་ཙམ་དེ་གོ་བ་ཆགས་ཡ་ལ་ཨ་ནི་ཕན་ཐོགས་ཡོད་ས་རེད་དྲན་གྱི་འདུག་ད་ལྟ་ཁོང་བཀའ་འདྲི་ཞུ་དགོས་དེ་ག་ཟེར་ན་དེ་དང་དྲི་བ་གཙོ་བོ་ཞིག་ཁོ་ན་རེད། ཁ་ས་ད་ཡོད་མེད་ཀྱི་དཔྱད་སྒོམ་བྱེད་སྟངས་དེ་ཐོག་ལ་ཁོ་བཀའ་འདྲི་ཞུ་ཡ་རེད། དེ་ན་ནམ་རྒྱུན་བྱེད་ལ་ཅིག་བརྟག་དཔྱད་བྱས་ནས་བཙལ་སྟངས་འདི་ཡི་ནམ་རྒྱུན་ཅིག་ལུས་ཆ་ཚང་ཞིག་ལ་བཙལ་ནས་ར། ཨ་ནི་ལུས་ནང་ན་ཡོད་དང་མེད། ཨ་ནི་འདི་རྗེས་དེ་ལ་ཨ་ནི་ཤེས་པ་ནང་ན་བཏགས་ཡོད་དང་མེད། ད་ལུས་དང་ཤེས་པ་ཕུང་པོ་ལྔ་ལ་བཙལ་དགོས་རེད་ཟེར་ན། ད་ད་ལྟ་ལུས་ཆ་ནས་ཁོ་དཀའ་ལས་ཁག་པོ་ཞིག་ད་མི་འདུག་བསམ་གྱི་འདུག་ཡང་ཁོ་ཡག་པོ་གོ་མ་ཚོད་བཏང་ཡིན་གྱི་རེད། ལུས་བདག་མ་ཡིན་ལབ་རེད་པས། བདག་ལབ་ཡ་དེ་ད་ལུས་ནང་ན་བཏགས་མེད་པ་དེ་ཁོ་རང་ཨོ་གསལ་པོ་འདུག་ཨ་ལས། ག་རེ་ཟེར་ན་ར་ལུས་དེ་གཟུགས་ཅན་བྱས། ད་གཟུགས་ཅན་ཡིན་པ་ཡིན་ཙང་ད་ཅིག་ལུས་དེ་ལ་ཅིག་དུམ་བུ་མང་པོ་བྱས་ནས་ད་འདི་ན་བདག་འདི་ན་ཡོད་རེད་འདི་ན་ཡོད་རེད། ཨ་བདག་ཅིག་མ་ངེས་པ་དེ་ཁོ་ཧ་ལམ་ད་གསལ་པོ་འདུག་ཞུ། ག་རེ་ཟེར་ན་ཁོ་རང་བདག་ལབ་ཡ་དེ་ཡང་གཟུགས་ཅན་ཡིན་པ་བཟོ་འདྲ་ཅིག་ད་རྣམ་པ་ཤ་སྟག་ལ་བྱས་ན་ད་གཟུགས་མ་ཡིན་པ་བཟོ་འདྲ་ཆགས་ཡོད་ཙང་དེ་བྱས་ན་ཁོ་བདག་དེ་གི་ལུས་མ་ཡིན་པ་གསལ་པོ་འདུག་ཡིན་ན་ཡང་ད་ལྟ་ཤེས་པ་དེ་བདག་ཡིན་དང་མ་ཡིན་ཁོ་ཐག་བཅད་ཁག་པོ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཤེས་པ་དེ་ལ་རིགས་མང་པོ་ཡོད་རེད། ཤེས་པ་རགས་པ་མང་པོ་ཡོད་རེད། ཤེས་པ་ཕྲ་མོ་ཤིན་ཏུ་ཕྲ་མོ་ཡོད་རེད། ད་ནམ་རྒྱུན་ཅིག་བསམ་བློ་གཏོང་དུས་ཙམ་པ་ལ་ཤེས་པ་རགས་པ་མ་གཏོགས་བེད་སྤྱོད་བྱེད་ཀྱི་མ་རེད། བེད་སྤྱོད་བྱེད་ཡ་ཤེས་པ་རགས་པ་མ་གཏོགས་མེད། ཅིག་སོ་སོ་ཅིག་ཁ་ལོ་རྟོགས་ཡ་དེ་གི་ཁ་ར་འཛིན་ཐུབ་ཡ་དེ་གི་ཧ་གོ་ཡ་དེ་ཡང་ཤེས་པ་རགས་པ་མ་གཏོགས་ཤེས་ཐུབ་ཀྱི་མ་རེད། ཅུང་ཟད་ཕྲ་མོ་དང་ཤིན་ཏུ་ཕྲ་མོ་ཤེས་པ་དེ་གི་ཁོ་ཡོད་པ་ཁོ་ར་ཧ་གོ་མི་འདུག་རྒྱུ་མཚན་དེ་བྱས་ནས་ད་ཁོ་ཤེས་པ་ཁ་ཤས་ཁྱོན་ནས་ཧ་མ་གོ་བ་ཡིན་ཙང་ཁོ་རང་གི་ཤེས་པ་དེ་ལ་ཁ་ལོ་ད་དེ་མྱོང་ཚོར་གང་ཡང་མེད་པ་ཡིན་ཙང་ཨ་ནི་འདི་བདག་མ་ཡིན་པ་ག་འདྲ་ཐག་བཅད་ཐུབ་ཀྱི་རེད། འདི་བདག་མ་ཡིན་པ་ཁོ་སྒྲུབ་བྱེད་ཁོ་རང་ཡིན་མ་རེད་ཟེར། ག་རེ་ཟེར་ན་སྤྱིར་ན་ཤེས་པ་ཡོད་པ་ད་ཁོ་ཡིད་ཆེས་ཡོད་ད་ཡང་ར་འདི་བདག་ཡིན་དང་མ་ཡིན་ཐག་བཅད་ཐུབ་ཀྱི་མི་འདུག་དེ་བྱས་ན་དཔྱད་སྒོམ་བྱས་ན་འདི་འདྲ་པོ་གཅིག་གི་ཁ་ཤས་ཀྱིས་ད་ལྟ་ཨ་ནི་སྔགས་ནས་བཤད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་གཉུག་མའི་སེམས་ཟེར་ཡ་དེ་བདག་རེད་ལབ་དེ་ངས་དེ་ནས་ཡོང་བསྡད་ཀྱི་འདུག་ད་དེ་ཚོ་འདྲ་པོ་འདྲ་པོ་འགྲོ་གི་འདུག་ད་འདི་ལ་ག་འདྲས་ལབ་དགོས་འདུག་ཟེར་ན། ཨ་ནི་དངོས་གནས་བྱས་ན་ཤེས་པ་ཕྲ་མོ་རིགས་ཁ་ཤས་ཡོད་མེད་ཧ་གོ་གི་མ་རེད། ཡོད་མེད་ཧ་མ་གོ་ཡིན་ཙང་དེ་བདག་ཡིན་མིན་ཐག་གཅོད་ཐུབ་མི་འདུག་ལབ་ཀྱི་འདུག་ངས་བྱས་ན། ཡོད་མེད་ཧ་མ་གོ་ན་བདག་མ་ཡིན་པ་ཐག་ཆོད་ལས་སླ་པོ་རེད། ཡོད་པ་ཧ་གོ་ན་ཨ་ནི་ཡང་བདག་ཡིན་མ་ཡིན་བསམ་བཏང་ཡ་ཏོག་ཙམ་ཡོད་རེད། ཡོད་མེད་ཧ་མ་གོ་ན་བདག་མ་ཡིན་པ་གསལ་པོ་ཞེ་པོ་ཆགས་རེད། ག་རེ་རེད་ཟེར་ན། ང་ཡོད་མེད་དོགས་པ་འདུག་ང་དཔེར་ན་ང་ཡིན་ན་ང་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། ལན་རྒྱག་གི་ཡོད་མེད་དོགས་པ་ཁོ་རང་མི་འདུག་ཁྱེད་རང་ཡིན་ན་ཕ་གི་ཡོད་པ་དོགས་པ་ཁོ་རང་མི་འདུག་ཁྱེད་རང་དེ་ཚེ་ཆོས་གླིང་ལ་སླེབས་ཡོད་རེད། དོགས་པ་ཁོ་རང་ཡོད་མ་རེད། ཡིན་ནའི་དེ་འདྲའི་ཤེས་པ་དེ་ཨ་ལས་ངེད་ལ་ག་བ་སླེབས་མ་སླེབས་ད་ཕར་བཞག་ནས་ཡོད་མེད་ཁོ་རང་དོགས་པ་རེད་བ། ཨ་ལས་དོགས་པ་ཟེར་བ་རེད། ད་གསལ་པོ་ཧ་མ་གོ་ཡ་ཅིག་རེད་བ། དེ་ལབ་དུས་ཁོ་མ་ཡིན་པ་གསལ་པོ་ཆགས་ཀྱི་འདུག་གལ་སྲིད་དེ་ཡིན་ན། དེ་བྱེད་དུས་ཙ་ནས་ཨ་ནི་ངས་ཁ་སང་དེ་ལབ་ཡིན་པ། བདག་ཟེར་འདི་རྐྱང་རྐྱང་ལ་བསམ་སྟངས་དེ་ལ་བསམ་བློ་འཁོར་ཁག་ཡོད་རེད། ད་འདི་ཕར་ཁ་སྤོས་ནས་ཤེས་པ་ག་ཟེར་དགོས་རེད། ད་གལ་སྲིད་ཕྲ་མོ་ཞིག་ཡིན་ན་འདྲ་ང་ཚོ་ཧ་མ་གོ་ཡོད་པའི་དབང་དུ་བཏང་ནས་འདི་བདག་ཡིན་མིན་དོགས་པ་སླེབས་པ་ཡིན་ན། ཨ་ནི་མིའི་རྒྱུད་ཀྱི་ཤེས་པ་དེ་འདྲ་ཅིག་ཡོད་རེད་བ། ད་གང་ཅི་ངོས་འཛིན་བྱེད་མ་ཐུབ་པའི་ཅིག་ད་ཡོད་པའི་དབང་དུ་བཏང་། ཨ་ནི་འདི་མི་རེད་པས། དྲི་བ་བཏང་ན་ཡང་ཏོག་ཙམ་ཁྱད་པར་སླེབས་ཀྱི་འདུག་ཤེས་པ་གང་ཅི་ཨ་ལས་ངེད་ལ་ཤེས་པ་ཕྲ་མོ་ཡིན་ན་རགས་པ་ཡིན་ན་ངོས་འཛིན་བྱེད་ཐུབ་ནས་མ་ཐུབ་ནས་འདི་མི་རེད་པས། མི་གི་ཤེས་པ་འདི་མི་རེད་པས་ལབ་པ་ཡིན་ན། ཤེས་པ་ཕྲ་མོ་ཕར་བཞག་ཤེས་པ་ཕྲ་མོ་བསམ་བཏང་མ་དགོས་པ་བྱས། ད་ལྟ་ཤེས་པ་རགས་པ་ལ་ཆུ་བོ་བསམ་བཏང་ན། དཔེར་ན་སྒོམ་རྒྱག་མཁན་ཅིག་ལ་ཁོ་དཔེར་ན་སྒོམ་རྒྱག་དུས་ཙམ་པ་ལ། ཨ་ནི་ནམ་རྒྱུན་ཅིག་ལ་ཤེས་པ་འདྲ་མི་འདྲ་ཡོད་པ་ཁོ་རང་ཧ་གོ་མི་འདུག་བསམ་བློ་འདྲ་མི་འདྲ་ལས་ཡ་ནི་ཁ་ཤས་ཁོ་ཧ་གོ་ར་ཁ་ཤས་ཁོ་ཧ་གོ་མི་འདུག་སྒོམ་རྒྱག་དུས་ཙམ་པ་ལ་ཡང་བསམ་བློ་འགྲོ་ཁྲ་འགྲོ་ཡང་བསམ་བློ་འདི་ཁྱུག་ཚང་མ་འགྲོ་མ་ལས་ཡ་ནི་བསམ་བློ་འདི་ཚོ་ཡོད་ར། ད་གཞི་ནས་ཁོ་ཧ་གོ་ཡོང་གི་རེད། ད་ཅིག་བྱེད་དུས་ཙམ་པ་ལ་དེ་འདྲ་ཧ་གོ་ན། ད་དེ་འདྲ་བའི་ཤེས་པ་དེ་དེ་འདྲ་བའི་བསམ་བློ་དེ་བཏང་མ་ཡིན་པ་གང་འདྲ་ཧ་གོ། ནམ་རྒྱུན་ཅིག་ལ་ཅིག་བསམ་བཏང་ཙམ་པ་ལ་རང་བསམ་བློ་བཏང་དེ་འདྲ་བའི་ཤེས་པ་དེ་གི། དེ་འདྲ་བའི་ཤེས་པ་རང་དེ་བདག་ཡིན་པ་དེ་ཡིན་བདག་མ་ཡིན་པ་གང་འདྲ་ཧ་གོ། ཅིག་ནམ་རྒྱུན་ཅིག་ལ་ཁོ་བསམ་བློ་ལ་བདག་དེ་ཡིན་ནས་འགྲོ་བ་དེ་རེད། བདག་དེ་ཡིན་ནས་འགྲོ་བ་དེ་རེད། རྒྱུ་མཚན་དེའི་ཆེད་དུ་ཡང་ཤེས་པ་ནམ་རྒྱུན་ཅིག་ལ་སྒོམ་མ་རྒྱབ་དུས་ཙམ་པ་ལ། སྒོམ་མ་རྒྱབ་དུས་ཙམ་པ་ལ་དེ་འདྲ་བའི་ཤེས་པ་ཡོད་པ་ཧ་གོ་མ་རེད། ཡིན་ནའི་ད་ཅིག་སྒོམ་རྒྱབ་དུས་ཙམ་པ་ལ་ཤེས་པ་དེ་གཞི་ནས་གསལ་པོ་འདྲ་བོ་ཆགས་ཀྱི་འདུག་ད་དེ་བཏང་མ་ཡིན་པ་གང་འདྲ་ཧ་གོ་རེད། བྱས་ཙང་ཨ་ནི་ངས་ལ་དེ་ལབ་པ་རེད། ཤེས་པ་ཁོ་རང་ཨ་ནི་ནམ་རྒྱུན་ཡོད་མ་ཡོད་ཟེར་ཡས་དེ་ཤེས་པ་ཁོ་རང་གི་གནས་སྟངས་རེད་བ། ད་འདི་བདག་ཡིན་མ་ཡིན་ཟེར་དུས་ཡང་ཁོ་རང་ལོགས་ཀ་སྐད་ཆ་ལོགས་ཀ་ཅིག་གང་ཐོན་འགྲོ་གི་རེད་བ། དེ་ལབ་དུས་བྱས་ཙང་དེ་འདྲའི་ཤེས་པ་འདི་བདག་མ་ཡིན་པ་ག་འདྲ་ཧ་གོ་གི་རེད། སྐད་ཆ་འདི་རེད་བ། བྱས་ཙང་ད་གིན་དེ་དང་གཅིག་པ་གཅིག་རྐྱང་རེད་བ། དཔེར་ན་དེ་འདྲའི་ཤེས་པ་འདི་བདག་ཡིན་ན། ཨ་ནི་དཔེར་ན་ང་ཡིན་ན་ངའི་རྒྱུད་ཀྱི་ད་ཤེས་པ་གང་ཡང་རུང་བ་ཅིག་ཨ་ནི་བདག་ཡིན་ན་ཁོང་ཁྲོ་ཟ་བའི་སྐབས་ལ་ཡིན་ན་ཁོང་ཁྲོ་དེ་བདག་ཡིན་ན། བྱམས་སྙིང་རྗེ་སྐྱེ་བའི་སྐབས་ཡིན་ན་བྱམས་སྙིང་རྗེ་དེ་བདག་ཡིན་ན། ཨ་ནི་ང་མི་རེད་བ། བྱམས་སྙིང་རྗེ་དེ་མི་རེད་ལབ་ཐུབ་ཀྱི་རེད་པས། ཨ་ནི་ང་བུ་རེད། བྱམས་སྙིང་རྗེ་དེ་བུ་རེད་ལབ་ཐུབ་ཀྱི་རེད་པས། ཤེས་པ་ལ་བུ་བུ་མོའི་དབྱེ་བ་ཡོད་རེད་པས། ངས་བྱས་ན་ཤེས་པ་ལ་ད་བུ་བུ་མོའི་དབྱེ་བ་ཨ་ཡོད། དེ་བྱེད་དུས་ཙ་ནས་བྱས་ཙང་དེ་ད་གིན་ལབ་ཡ་གཅིག་དེ་དེ་རེད། ཤེས་པ་བྱེད་སྟངས་དེ་ཏག་ཏག་མ་འགྲིག་ན་མཚམས་ལ་དཀའ་ངལ་ཡོང་གི་བ་རེད། ཤེས་ཁག་པོ་བྱེད་ཡ་གཅིག་ཕལ་ཆེར་དེ་ལབ་ཆོག་གི་རེད་དྲན་གྱི་འདུག་བྱས་ཙང་སྔས་མ་དེ་ངས་མཚམས་མཚམས་ལ་བསམ་བློ་བཏང་དུས་ཙ་ནས་ཨོ་དེ་ནི་འདྲ་མི་འདྲ་མཚམས་མཚམས་ལ་ཤེས་པ་ད་དེ་བསམ་བློ་འཁོར་ཁག་པོ་འདུག་བྱས་ཙང་ད་ང་རང་ལ་ཚུར་ལྟ་དུས་ཙ་ནས་དེ་བསམ་བློ་འཁོར་ཁག་པོ་བྱེད་ཡ་དེ་ག་རེ་བྱས་ནས་བྱས་བཞག་ཟེར་ན་བསམ་བློ་བཏང་ཡོང་དུས་ཉམས་མྱོང་ནམ་ཞག་རྒྱུན་དུ་བློ་ལྷན་སྐྱེས་ཀྱི་འཆར་ཡ་ཅིག་ཡོད་རེད། འཆར་བསྡད་ཡ་གི་ཉམས་མྱོང་འདི་དང་མ་འབྲེལ་བ་བྱས། ང་ཞེས་པའི་ཚིག་ཅིག་ཁྱེར་ནས། དེ་འདྲ་འགྲོ་དུས་ཨ་ནི་འདི་ང་རེད་འདི་ང་མ་རེད་ཟེར་ཡ་དེ་དབྱེ་བ་དེ་ཕྱེ་མ་ཐུབ་ཡ་ཅིག་ད་ད་ལྟ་འཚོལ་ཡ་དེ་ནམ་ཞག་རྒྱུན་དུ་ནས་ང་ལ་དགའ་པོ་བྱེད་ཀྱི་འདུག་ང་ལ་དགའ་པོ་བྱེད་ཀྱི་མི་འདུག་ང་དཀའ་ངལ་འཕྲད་ཀྱི་འདུག་ང་སྐྱིད་པོ་འདུག་ཟེར་དེ་འདྲའི་གི་ང་དེ། ང་ཚོས་ཧ་གོ་བསྡད་ཡ་ང་གཅིག་ཨ་ནི་ཁོའི་གནས་ཚུལ་ངོ་མ་འདི་ག་འདྲས་ཅིག་འདུག་ལབ་ནས་བཙལ་དགོས་རེད་མ་གཏོགས། ང་ཚོས་ཁྱོན་ནས་ཧ་མ་གོ་བསྡད་ཡ་གི་ཤེས་བྱ་ཅིག་ཡིན་ན་འཚོལ་ཡ་ཁོ་རང་ཡོད་མ་རེད། ཨ་ནི་སྔོན་ལ་དེ་ཧ་གོ་ཡ་ཐབས་ཤེས་བྱེད་ཡ་མ་གཏོགས་དེ་ཕུང་པོ་ལས་ལོགས་སུ་ཡོད་རེད་ཡོད་མ་རེད་དྲི་བ་བཏང་ཡ་ཁོ་རང་ཡོད་མ་རེད། རེད་བ། སྤྱིར་བཏང་བདག་ཟེར་ཡ་དེ་ཤེས་པའི་སྒང་ནས་བཞག་བསྡད་མཁན་ད་ནང་པའི་ནང་ལོགས་ལ་མང་པོ་ཡོད་རེད། ད་ཕལ་ཆེར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཕྱི་རོལ་པའི་ནང་ལོགས་ལ་ཡོང་བསྡད་ཀྱི་ཡོད་རེད། བདག་ཟེར་ཡ་དེ་བསམ་སྟངས་ཟེར་དེ་ཤེས་པའི་སྒང་ནས་བཞག་བསྡད་ཡ་ཅིག་ཡིན་ནའི་ད་གིན་ལབ་པ་ནང་བཞིན་བྱས་ནས་ད་ཁོ་རང་གི་ལུས་བདག་མེད་པ་དེ་ཧ་གོ་གི་འདུག་ལབ་ཀྱི་ཡོད་རེད་བ། དཔེར་ན་ལག་པ་བདག་མ་ཡིན་པ་ག་རེ་རེད་ལབ་པ་ཡིན་ན། རྒྱུ་མཚན་ཤེས་དགོས་རེད་བ། ལག་པ་བཏུམ་ན་ལག་པ་བཏུམ་ན་ཡང་ད་དུང་བདག་དེ་ལྷག་བསྡད། ཨོ་དེ། བྱས་ཙང་ལག་པ་བཏུམ་ནས་བདག་དེ་ད་དུང་ལྷག་བསྡད་དེ་དགོས། ད་རྒྱུ་མཚན་ད་ག་རང་ཁྱེར་ནས་གཅིག་པ་གཅིག་རྐྱང་ད་རྐང་པ་བདག་མ་ཡིན་པ་ཁྱེར་ཐུབ་ཀྱི་རེད་བ། དེ་ནང་བཞིན་དཔེར་ན་ཁོང་ཁྲོ་ཡིན་ན། ཨ་ནི་ཁོང་ཁྲོ་དེ་བདག་མ་རེད། ག་རེ་ཟེར་ན་ཁོང་ཁྲོ་དེ་མེད་པ་ཆགས་ཚར་ནས་བདག་ད་ལྟ་ལྷག་བསྡད་ཡོད་དོ། རེད་བ། བདག་གི་ད་དུང་ལྷག་ནས་ད་དུང་བདག་གི་བྱམས་བརྩེ་སྐྱེ་ཡོང་བསྡད་ཡོད་རེད་བ། བདག་གི་ཤེས་པ་བདག་མ་ཡིན་པ་ག་རེ་རེད་ཟེར་ན་འདི་བདག་གི་རེད་བ། ངེད་ཀྱི་ཡིན་ཙང་ང་མ་རེད། ཨ་ནི་ཤིན་ཏུ། ཤེས་པ་འདི་ཤེས་པ་ཁོ་རང་ཁྱོན་ནས་མེད་པ་ཆགས་འགྲོ་ན་ནི་ནམ་རྒྱུན་དུམ་བུ་དུམ་བུ་ཐ་ན་ལྷག་དང་ལྷག་ཡ་བྱེད་ལ། ཤེས་པ་ཁོ་རང་ཁྱོན་ནས་མེད་པ་ཆགས་ཡིན་ན་ནི་ཨ་ནི་ང་བཞག་རང་མི་འདུག་འདི་ག་རེ་བྱེད་ལ། བྱས་ཙང་ད་ཤེས་པ། རྩ་བའི་ཤེས་པ་ཁོ་རང་མེད་པ་ཆགས་པ་ཡིན་ན། ཨ་ནི་ང་དེ་ང་མེད་པ་ཆགས་འགྲོ་གི་འདུག་ང་བཞག་ཐུབ་ཀྱི་མི་འདུག་ཟེར་བ། ད་ཤེས་པ་མེད་ན་ང་ཡོད་ལབ་ན་ཤིང་སྡོང་ལ་ང་ཡོད་ལབ་པ་ཅིག་རེད་བ། བྱས་ཙང་དེ་བྱེད་དུས་ཤེས་པ་མེད་ན་ང་མེད་པ་ཆགས་འགྲོ་གི་འདུག་བྱས་ཙང་ཤེས་པ་ང་རེད་ལབ་ཐུབ་ཀྱི་རེད་པས། རྒྱུ་མཚན་འདི་གི་ཐོག་ནས། རྒྱུ་མཚན་འདི་འདྲའི་བཀོད་པ་ཡིན་ན། རེད་བ། ད་རྒྱུ་མཚན་བཀོད་སྟངས་འདི་འདྲའི་རེད་བ། ད་གལ་སྲིད་ཤེས་པ་ང་ཡིན་པའི་ཕྱོགས་ལ་རྒྱུ་མཚན་བཀོད་པ་ཡིན་ན། ཤེས་པ་མེད་ན་ང་མེད་པ་ཆགས་འགྲོ་གི་འདུག་ཨ། ཁྱེད་རང་འདི་འདི་རེད་པས། འདི་ཤེས་པ་ཐ་མ་འདི་ཤེས་པ་དང་ཐུག་ཡིན། བྱས་ཙང་རྒྱུ་མཚན་འདི་རེད་པས། ཤེས་པ་ང་བཞག་ཆོག་གི་རེད་པས། ལབ་སྟངས་གཅིག་ནས་ལབ་ན། གསལ་བོ་ཞིག་བཙལ་བ་དང་ཅིག་མ་བཞག་ལ་བཞག་ཐུབ་ཡོད། བྱས་ཙང་འདི་རེད་བ། བཞག་ཆོག་གི་རེད། ག་རེ་རེད་ཟེར་ན། ཤེས་པ་མེད་ན་ཨ་ནི་ང་མེད་པ་ཆགས་འགྲོ་གི་འདུག་རྒྱུ་མཚན་འདི་འདི་བྱས་རེད་བ། རྒྱུ་མཚན་འདི་འདི་རེད་བ། བྱས་ཙང་ད་དེ་འདྲའི་རྒྱུ་མཚན་བཀོད་པ་ཡིན་ན་རྒྱུ་མཚན་འདི་ཏག་ཏག་རེད་ཀྱི་འདུག་ད་ཡང་བསམ་བཏང་ཡ་ཞིག་རེད་བ། ད་དེ་འདྲ་ཡིན་ན་ད་ཤེས་པ་མེད་ན་མི་མེད་པ་ཆགས་འགྲོ་རེད་བ། མི་བཞག་ཐུབ་ཡ་ཡོད་མ་རེད་བ། དེ་ལབ་དུས་ཤེས་པ་མི་རེད་པས། ཤེས་པ་མེད་ན་བུ་མོ་མེད་པ་ཆགས་འགྲོ་རེད་བ། བུ་མེད་པ་ཆགས་འགྲོ་རེད་བ། ཨ་ནི་བཞག་ཐུབ་མ་རེད་བ། བུ་བུ་མོ་དབྱེ་བ་བཞག་ཐུབ་མ་རེད་བ། གཟུགས་པོ་རྐྱང་རྐྱང་ལ་བུ་མོའི་རོ་ལབ་ཀྱི་རེད་མ་གཏོགས་བུ་མོ་རེད་ལབ་ཀྱི་མ་རེད་བ། དེ་ལབ་དུས་ཙ་ནས་ཨ་ནི་ཤེས་པ་དེ་བུ་མོ་རེད་པས། ཨ་ནི་ཤེས་པ་དེ་བུའི་ཤེས་པ་དེ་བུ། བུ་མོའི་ཤེས་པ་དེ་བུ་མོ་རེད་པས། ལབ་ན་ཡང་ཏོག་ཙམ་གནོད་ཀྱི་འདུག་བ། ད་དེ་ནང་བཞིན་གཅིག་གིས་ཨ་ནི་ད་བུ་མོའི་ཤེས་པ་བུ་མོ་རེད་ལབ་པ་ཡིན་ན། ལབ་པ་ལ་ཆ་བཞག་ད་ང་ཚོ་ལ་ཕ་གི་སེམས་ལ་ཕ་དེ་མ་གནོད་ཡ་ཅིག་བར་དུ་འགྲོ་དགོས་རེད་བ། ཕ་གི་དགག་བྱ་དེ་མ་གནོད་ཡ་ཅིག་བར་དུ་རིགས་པ་དེད་ནས་འགྲོ་དགོས་དུས་ད་བུ་མོའི་ཤེས་པ་བུ་མོ་ཡིན་ལབ་པ་ཆ་བཞག་ད་ལབ་ན་ཨ་ནི་བུ་མོའི་གཟུགས་པོ་བུ་མོ་རེད་པས། ཡང་གཅིག་པ་རེད་བ། གཟུགས་པོ་མེད་ན་བུ་མོ་ཡིན་ལབ་ཐུབ་ཡ་ཡོད་མ་རེད་བ། དེ་ལབ་དུས་ད་བུ་མོ་གཉིས་བྱས། ཤེས་པ་དེའི་བུ་མོ་བྱས། གཟུགས་པོ་དེའི་བུ་མོ་བྱས། དེ་འདྲ་ཆགས་འགྲོ་གི་འདུག་དེ་ནས་ཕར་ཕར་བསྡད་ན་ད་དུང་མང་པོ་ལབ་ཡ་ཡོད་ཀྱི་རེད་དྲན། དེ་སྒང་ལ་ད་ལྟ་གི་དཔྱད་པ་བྱེད་སྟངས་དེ་དང་ནམ་རྒྱུན་གྱི་དཔྱད་པ་བྱེད་སྟངས་ཏོག་ཙམ་ཁྱད་པར་ཡོད་ཀྱི་རེད་དྲན་གྱི་འདུག་དཔེར་ན་རྒན་ཡང་མི་རེད། ང་ཡང་མི་རེད་ལབ་ཡ་ཅིག་ཡོད་རེད་བ། འོ་དེ་ལབ་སྟངས་དེ་དང་ཨ་ནི་སེམས་དེ་བདག་རེད། ཨ་ནི་ཕ་གིའི་གཟུགས་པོ་དེ་བདག་རེད་ཟེར་དཔྱད་པ་བྱེད་སྟངས་དེ་ཏོག་ཙམ་མི་འདྲ་བ་ཡོད་ཀྱི་རེད་དྲན་གྱི་འདུག་ཨ་ནི་ད་དེ་བྱེད་དུས་ཙ་ནས་ད་ལྟ་དེ་ལ་ཕ་གི་ག་ལབ་དགོས་རེད་ད། ད་མི་འདྲ་བ་ཡོད་རེད་ལབ་ན་ཡང་ཟེར་བ་ལ་མ་ཤེས་གང་བྱེད། ཨ་ནི་ཤེས་པ་བདག་ཡིན་ལབ་དུས་ཤེས་པ་སྤྱི་ཡོངས་ཀྱི་སྐད་ཆ་དེ་མིན་པ་བྱས། ད་མཛུབ་གུ་བཙུགས་ས་ཅིག་དགོས་རེད་བ། ད་མཛུབ་གུ་བཙུགས་ས་ཅིག་དགོས་དུས་དཔེར་ན་ཁོང་ཁྲོ་ཟ་བཞིན་པའི་སྐབས་ལ་ཡིན་ན། ང་ཡོད་རེད་བ། ང་ག་ནི་འདི་རེད་མཛུབ་གུ་བཙུགས་ག་འགྲོ་ན། ཤེས་པ་སྤྱི་ཚན་པ་ཟེར་ཡ་ཅིག་དེའི་གནས་སྐབས་སུ་སྐད་ཆ་བཤད་ཡ་ཡོད་མ་རེད་བ། སྤྱིར་བཏང་བཤད་དུས་ཨ་ནི་ཤེས་པ་ཤེས་པ་ལབ་ཡ་ཅིག་ཡོད་རེད་མ་གཏོགས། ད་མཛུབ་གུ་བཙུགས་ག་འགྲོ་ན་ཁོང་ཁྲོ་དེ་བདག་རེད་པས། ཡང་ཁོང་ཁྲོ་མ་ཡིན་མཁན་གྱི་བདག་ཟེར་ཤེས་པ་ལོགས་ཀ་ཅིག་ཡོད་རེད། དེ་ལབ་དུས་ཙ་ནས་ད་སྤྱིར་བཏང་བྱས་ན་མེད། ད་ལྟ་ནང་པའི་གྲུབ་མཐའ་ནང་ལོགས་ལ་ཕ་གི་ཀུན་གཞི་ཁས་ལེན་མཁན་དེ་ཚོ་གིས་ཡིན་ན། ཨ་ནི་ཁོང་ཁྲོ་དང་ཡིད་ཀྱི་ཤེས་པ་མི་འདྲ་བ་མི་འདྲ་བ་སྐྱེ་ཡོང་དུས་དེ་རེ་རེ་ནས་མ་རེད། དེ་གའི་དེ་ལས་ལོགས་སུ་ཡང་ཤེས་པ་གཞན་དག་ཅིག་བཞག་རེད་བ། བྱས་ཙང་ད་ཨ་ལས་ངས་ལ་སེམས་ཙམ་པས་ག་རེ་ལབ་ན་མ་ལབ་ནས་ང་རང་ཚོས་བསམ་བློ་བཏང་དུས་ཨ་ནི་ཁོང་ཁྲོ་ད་ག་རང་བདག་ཡིན་ལབ་ཀྱི་ཡིན་པས། ཡང་ཁོང་ཁྲོ་དང་དུས་མཉམ་དུ་ཁོང་ཁྲོ་མ་ཡིན་མཁན་གྱི་ཤེས་པ་གཞན་དག་ཅིག་བཞག་གི་ཡིན་པས། རེད་བ། འདི་ཡང་འདི་བྱེད་དགོས་ཡ་ཅིག་རེད་བ། ཤེས་པ་ང་ཡིན་ན་ང་ལ་ལྟ་གི་འདུག་ག་འདྲ་ལབ། ང་ལ་ལྟ་གི་འདུག་ང་ལ་ལག་པ་འཆང་སོང་། ང་ལ་གཞུས་སོང་། དེ་ལབ་དུས་ད་ངས་བསམ་བློ་བཏང་ཡིན་ལབ་དུས་བདག་ལོགས་ཀ་ཅིག་ཨ་ནི་ང་ལ་ལྟ་གི་འདུག་ལབ་དུས་བདག་ལོགས་ཀ་ཅིག་བཞག་ན་ཨ་ནི་རིམ་པས་རིམ་པས་ཕར་ཕྱེ་ཡོང་དུས་ཨ་ནི་ཕུང་པོ་རེ་རེ་ནས་བདག་ཆགས་འགྲོ་བར་ཆ་ཚང་ཁོ་རང་། སྤྱིར་བཏང་ནས་ཨ་ནི་སྐྱེ་བ་སྔ་ཕྱི་ད་ང་ཚོ་ཡིན་ན་ཆུང་ཆུང་སྒང་ནས་སྐྱེ་བ་སྔ་ཕྱི་གི་དེ། སྐྱེ་བ་སྔ་ཕྱིའི་སྐད་ཆ་དེ་མང་པོ་ཅིག་ད་གོམས་གཤིས་ཡོད་ཡིན་ཙང་དེ་འདྲའི་གི་ཐོག་ནས་བྱེད་དུས་ད་སྐྱེ་བ་ཕྱི་མ་ང་སྐྱེ་བ་ཕྱི་མ་འགྲོ་གི་རེད། ང་སྐྱེ་བ་སྔ་མ་ནས་ཡོང་རེད། ལབ་དུས་གཟུགས་པོ་དེ་ཁོ་མི་འདྲ་བཏང་འགྲོ་གི་རེད། གཟུགས་པོ་ཚེ་འདི་ལ་གཞི་ནས་ཕ་མ་གིས་འདི་བྱེད་རྒྱུ་རེད་དུས་ཨ་ནི་ང་ཟེར་དེ་ཤེས་པའི་སྒང་ལ་ཡང་ཞེན་ཆ་དེ་ཏོག་ཙམ་ཤུགས་ཆེ་བ་སླེབས་མཁན་འདྲ་བྱེད་ཀྱི་འདུག་ཡིན་ནའི་ད་ཞེན་ཆའི་སྐད་ཆ་མ་བཤད་པ་ཅིག་རིགས་པ་བཏང་ན་འདྲ་པོ་ཆགས་ཀྱི་མི་འདུག་གཟུགས་པོ་ང་ཡིན་ན་ང་སྐྱེ་བ་ཕྱི་མ་འགྲོ་གི་འདུག་གཟུགས་པོ་སྐྱེ་བ་ཕྱི་མ་འགྲོ་གི་མི་འདུག་ཨ་ལབ་ན་རེད་བ། ཤེས་པ་ང་ཡིན་ན་ང་ལ་མིག་ལྟ་གི་འདུག་ཤེས་པ་ལ་ལྟ་ཡ་མི་འདུག་ཨ། རིགས་པ་གཅིག་པ་ཆགས་ཀྱི་འདུག་ཨ། ཡིན་ནའི་སེམས་གཏིང་ནས་ཡང་གཅིག་དེ་ཁས་ལེན་གྱི་མ་རེད། ཁས་ལེན་གཅིག་ཕ་གི་ཤེས་པ་བདག་ཡིན་ན་ཨ་ནི་ང་ལ་མིག་ལྟ་གི་འདུག་ཤེས་པ་ལ་ལྟ་གི་མི་འདུག་ཨ་ལབ་རིགས་པ་དེ་ཞེ་དྲག་ཁས་མ་ལེན་མཁན། ཨ་ནི་གཟུགས་པོ་བདག་མ་རེད། ག་རེ་རེད་ཟེར་ན། ཨ་ནི་གཟུགས་པོ་སྐྱེ་བ་ཕྱི་མ་འགྲོ་གི་མི་འདུག་ཨ། ཤེས་པ་དེ་སྐྱེ་བ་ཕྱི་མ་འགྲོ་གི་ཨ། ང་སྐྱེ་བ་ཕྱི་མ་འགྲོ་གི་ཨ་རེད། གཟུགས་པོ་སྐྱེ་བ་ཕྱི་མ་འགྲོ་གི་མི་འདུག་ལབ་དུས་དེ་ཡང་ཁས་ལེན་མཁན། ཡིན་ནའི་དྲང་པོ་བྱས་ན་ཡང་འདྲ་པོ་འདྲ་ཞིག་རྩ་བའི་ད་དཔྱད་པ་མུ་མཐུད་ནས་འགྲོ་ཡ་བྱས། ཡིན་ནའི་ད་ལྟ་བདག་བཙལ་ནས་རྙེད་ཀྱི་མ་རེད། ཟེར་ནས་ད་བསམ་བློ་འཁོར་བསྡད་མཁན་དེ་འདྲའི་ ཡིན་ན་དེ་ཚོ་ལ་དྲི་བ་ཞིག་འདུག་ག་རེ་ལབ་དགོས་རེད། ད་ལྟ་རྒྱལ་བ་དགེ་འདུན་རྒྱ་མཚོས་ཀྱི་གསུང་ནང་ལོགས་ལ་འདི་གསུངས་ཤག་ད་ལྟ་འདི་ད་སི་མེ་ཊི་རིག་གི་འདི་ཆགས་བསྡད་ཡོད་རེད་བ། བོད་ལ་ཡིན་ན་ཤིང་གི་ཀ་བ་ཡོད་རེད་བ། འོ་དེ་ལྡུམ་རའི་བར་ལ་ཡོད་བསྡད་པའི་ཤིང་འདི་ད་ཤིང་རིང་པོ་ཅིག་ཡོད་རེད་བ། ད་འདི་ཀ་བ་རེད་པས་ཟེར་ན། ཤིང་འདི་ཀ་བ་རེད་པས་ལབ་པ་ཡིན་ན། ཤིང་འདི་ཀ་བ་མ་རེད་གསུངས་འདུག་བློ་ལྷན་སྐྱེས་ཀྱིས་འདི་ད་ཀ་བ་ལོས་ཡིན་བསམ་པ་ཅིག་ཡོང་བསྡད་ཡོད། འདི་བསམ་ག་རེ་བྱས་ནས་ཀ་བ་མ་རེད། འདི་བསམ་སྟངས་དགོས་ཡ་ཅིག་རེད་ཤག་བཙལ་ནས་རྙེད་རྒྱུ་ཡོད་མ་རེད་བསམ་བློ་འཁོར་མཁན་ཅིག་ད་རིགས་པ་བཏང་ཡ་འདི་ད་འདི་བཏང་འདུག་ཤིང་འདི་ཀ་བ་ཡིན་ན། ཨ་ནི་གདུང་མ་བར་ལ་མ་བཞག་གོང་ལ་ཀ་བ་རེད་བ། ཨ་ནི་ཕ་གིའི་ས་ལ་བཞག་པའི་སྐབས་ལ་ཀ་བ། དེ་ནས་ཤིང་སྡོང་སྒང་ལ་ཕ་གིའི་ལོ་མ་དང་དེ་ཚོ་ཡོད་དེ་ཡོད་པའི་སྐབས་ནས་ནི་ཀ་བ་རེད་དགོས་རེད། རྒྱུ་མཚན་གཅིག་འདི་གསུངས་འདུག་ཅ་ལག་ཅིག་ཁྱི། གཅིག་ལ་ཡང་འདི་ལབ་དགོས་རེད། ག་རེ་ཟ། ནམ་རྒྱུན་དབུ་མ་འཇུག་པ་ནང་ལ་འདི་ལབ་རེད། ཤིང་རྟ་ལ། ད་ཤིང་རྟ་འདི་ལ་སྦྱར་ན་འགྲིག་གི་འདུག་ཅོག་ཙེ་རེད། ད་འདི་ཅོག་ཙེ་ཡིན་པའི་སྐད་ཆ་བྱས་རེད་བ། ད་ཅོག་ཙེ་ལབ་ཡ་དེ་ཡན་ལག་རེ་རེ་བ་དེ་ཡན་ལག་རེ་རེ་བ་དེ་རེད་པས་ལབ་དུས། ད་འདི་ཅོག་ཙེ་མ་རེད། འདི་ཅོག་ཙེ་མ་རེད། འདི་ད་ལས་སླ་པོ་འདུག་བ། ད་འདི་ལས་སླ་པོ་འདུག་སྟེ། ད་འདི་གི་འདི་ཕར་གར་བྱས། ཨ་ནི། ཡན་ལག་གི་དབྱིབས་འདི་ཅོག་ཙེ་ཡིན་ལབ་དུས་ཙ་ནས་ལབ་མཁན་ཅིག་བྱུང་རེད་བ། ཡན་ལག་ཕ་གི་མ་གར་བའི་སྐབས་ཀྱི་དབྱིབས་འདི་ཅོག་ཙེ་མ་ཡིན་པ་དེ་ལས་སླ་པོ་རེད། གར་ཚར་བའི་རྗེས་ལ་ཁོ་རང་གི་དབྱིབས་འདི་རང་འཇགས་རེད་འདུག་ཁོ་རང་དབྱིབས་འདི་རང་འཇགས་རེད་འདུག་ཁོ་རང་དབྱིབས་རང་འཇགས་འདི་ཅོག་ཙེ་རེད་ཀྱི་མི་འདུག་ག་རེ་ཟེར་ན་མ་གར་བའི་སྐབས་དང་གཅིག་པ་རེད་འདུག་ལབ་ཡོང་དུས། འདི་གས་འདི་ཆ་ཚང་འདི་ཚུར་གར་ཚར་བའི་རྗེས་ལ། ཨ་ནི་ཁོ་རང་གི་དབྱིབས་ཁྱད་པར་བ་ཅིག་སླེབས་ཀྱི་འདུག་ཐུན་མོང་མ་ཡིན་པའི་དབྱིབས་ཅིག་བྱས་ཙང་། དེ་འདྲའི་གི་ཐུན་མོང་མ་ཡིན་པའི་དབྱིབས་འདི་ཅོག་ཙེ་ཡིན་འདི་ལབ་རོ། བྱས་ཙང་ད་འདི་ཅོག་ཙེ་ཡིན་པ་འདི་ད་དཔལ་ལྡན་ཟླ་བ་གྲགས་པས་བཀག་བཞག་འདི་ཅོག་ཙེ་མ་རེད་ལབ། བྱས་ཙང་ད་ད་ལྟ་རྒྱལ་བ་དགེ་འདུན་རྒྱ་མཚོ་ཡིས་ཤིང་འདི་ཀ་བ་ཡིན་ལབ་པ་ཡིན་ན། ཨ་ནི་དབུ་མ་འཇུག་པའི་ནང་ལ་དེ་འདྲའི་གི་དབྱིབས་འདི་དབྱིབས་ཁྱད་པར་བ་འདི་ཅོག་ཙེ་ཡིན་ལབ་ཡ་དེ་ཕར་བཀག་པ་འདི་མ་ཤེས་པའི་རྟགས་རེད། འདི་གསུངས་འདུག་བྱས་ཙང་ད་འདི་གཅིག་པ་རེད། ད་དྲི་བ་གཅིག་པ་རེད། ཨ་ནི། དེ་ཚོགས་པའི་སྐབས་ཀྱི་དབྱིབས་ཁྱད་པར་བ་དེ་ཅོག་ཙེ་མ་རེད་ག་འདྲས་ལབ་པ་རེད། རེད་བ། དེ་འདྲའི་དབྱིབས་ཁྱད་པར་བ་དེ་ཤིང་རྟ་རེད་བསམ་དྲན་བསྡད་མཁན་འདྲ་ཞིག་འདུག་ད་ཞིབ་ཚགས་པོ་མ་བྱས་པའི་སྐབས་ལ་དྲན་བསྡད་མཁན་འདྲ་ཞིག་འདུག་ཟེར་དེ་དྲན་མཁན་མང་པོ་ཡོད་ས་རེད། ཡོད་པའི་རྟགས་ག་རེ་རེད་ཟེར་ན། ང་ཚོ་ད་ང་དབུ་མ་འཛིན་གྲྭ་ཡིན་པའི་སྐབས་ལ་བགྲོ་གླེང་བྱས་རེད་བ། སྒོ་མང་འཛིན་གྲྭ་ནས་གཅིག་བློ་གསལ་གླིང་ནས་ང་རེད། ཚོགས་ལངས་ཟེར་ནས་ཚོགས་དཀྱིལ་ལ་བགྲོ་གླེང་བྱས་ཡོད་རེད་བ། འོ་དེ་དུས་སྐབས་ལ་རྟགས་གསལ་དེ་བཏང་ཡིན། དབྱིབས་ཁྱད་པར་བ་དེ་ཤིང་རྟ་མ་རེད་པས། མ་རེད། དེ་རང་ད་གད་མོ་ཤོར་མ་སོང་། ཨ་ནི་ཀ་བ་ལ་མཛུབ་གུ་བཙུགས་ནས་དེ་ཨ་ནི་ཀ་བ་མ་ཡིན་པར་ཐལ་ལབ་འདོད་ལབ་དུས་མི་ཚང་མ་གད་མོ་ཤོར་འདུག་ད་ཕ་གི་གདུང་མ་བ་ལ་ཡོད་བསྡད་པའི་ཤིང་ད་གིན་རྒྱལ་བ་ཀུན་གྱིས་གསུང་ཡས་དེ་རེད་བ། དེའི་ཤིང་དེ་ཨ་ནི་ཀ་བ་མ་རེད་པས་ཟེར་དུས་ཨ་ནི་མ་རེད་ལབ་དུས་མི་ཚང་མ་གད་མོ་ཤོར་དུས་ཁོ་ཅིག་བློ་ལ་དེ་ཤོང་གི་མེད་པའི་དེ་རེད་བ། ད་གཞན་གད་མོ་ཤོར་མ་རེད་བ། ཀ་བ་མ་ཡིན་ངས་བུམ་པ་ཀ་བ་མ་ཡིན་ལབ་ན་མི་གད་མོ་ཤོར་མ་རེད་བ། ཨ་ནི་དྲི་བ་གཞན་དག་དུས། ཅི་ད་ང་ཚོ་ལག་པ་འདི་ཚོ་ལག་པ་ང་ན་ལག་པ་ན་ཡིན་དུས་ཚོ་ང་ན་ཟེར་ཡོད་རེད། ཨ་ནི་ནས་ལག་པ་འདི་ཡང་ལག་པ་འདི་ཚོ་སྙིང་འདྲ་བོ་ཅིག་ན་སྙིང་བརྗེ་པོ་རྒྱག་དགོས་རེད། མི་དེ་ཚོ་སྙིང་བརྗེ་པོ་རྒྱག་ཡོད་དུས་མི་གཞན་དག་སྙིང་ལ་འདི་ངའི་སྙིང་ཡིན་བསམ་ཡ་འདྲ་བོ་དང་འདི་ཁྱོད་འདི་མ་རེད། ནས་སྙིང་འདི་བཀོག་ནས་སོ་སོའི་ནང་བླུགས་ཚར་དུས་ཙམ་པ་བྱུ་བོ་སོ་སོ་སྙིང་ན་ཡིན་དུས་ང་ན་ཡོད་དུ་ལ་ཡོད་ར། དེ་མི་གཞན་དག་རྩ་ལ་ཡོད་དུས་ངའོ་ཟེར་ནས་འགྲོ་མི་དུས། སོ་སོ་འདི་ནང་ལ་བཅུག་ཚར་དུས་ཨ་ནི་ངའོ་ཟེར་ནས་སྐྱེ་གི་དང་། དེ་ག་འདྲ་ཡིན། ག་རེ་རེད་ཟེར་ན། དེ་སོ་སོའི་ད་སྙིང་འདི་མི་ནང་བླུགས་ཚར་དུས་སྙིང་འདི་ན་ཡིན་དུས་ཙམ་ང་ན་ཡིན་དུས་ལ་ཡོད་ར། དེ་ལྟར་རེད། མི་གཞན་དག་གི་སྙིང་ར། ངའི་སྙིང་མ་རེད་ལ་ཡོད་ར། ཨ་ནི། འདི་ངའི་སྙིང་མ་རེད། མི་གཞན་དག་གི་སྙིང་རེད་ལ་ཡོད་ར། རེད། ཨ་ནི། ང་ཡིན་དུས་ཙམ་ང་ན་ཡིན་དུས་ལ་ཡོད་ར། འདི་ག་ཅི་ན་ལ། ག་རེ་བྱས་ནས་སྐྱེ་དགོས། བློ་དེ་ག་རེ་བྱས་ནས་སྐྱེ་དགོས་ཡོད་ལབ་ཡིན་པས། དེ་རེད་པས། བློ་དེ། ད་དེ་མི་གཞན་དག་གི་སྙིང་རེད་ལབ་པ་རེད། དང་པོ་བྱུང་ས་དེ་མི་གཞན་དག་གི་སྐད་ཆ་རེད་མ་གཏོགས་སོ་སོ་ལ་གར་ཚར་དུས་སོ་སོའི་སྙིང་རེད་བ་དེ། དེ་འདྲ་མ་ཡིན་ན་ཨ་ནི་དེ་ངའི་གི་མ་ཡིན་པ་ཆགས་འགྲོ་རེད། དང་པོ་ངའི་མ་རེད་དེ། མི་གཞན་དག་གི་རེད། རེད་བ། ཡིན་ནའི་ང་ལ་སྤྲད་ཚར་དུས་ངའི་དབང་ཆ་རེད་ཚར་དུས་ད་དེ་ངའི་གི་རེད་ཚར་རེད་ད། ཨ་ནི་འཕྲོག་ཡ་ཡོད་མ་རེད། བྱས་ཙང་ད་སྙིང་འདི་ཕ་གིར་ཉོ་གི་ཡིན་ན་འདྲ། སྦྱིན་པ་བཏང་གི་ཡིན་ན་འདྲ། ཚུར་སྤྲད་ནས་སོ་སོའི་གི་ནང་ལོགས་ལ་འདི་བྱས་ནས་སོ་སོའི་གི་ཤེས་པ་དང་འབྲེལ་བ་ཆགས་ཚར་དུས་ད་སོ་སོའི་གི་རེད་ཚར་རེད་ད། གཡར་ཡ་དེ་མིན་ན། ཁྱི་མོ་གཉིས་གཅིག་འབྲེལ་བ་ཆགས་ཡོད་ན་ཐོ་རེ་ཞིག་ལ་གཡར་ནས་ཇི་མ་དྲག་ན་ཚུར་ཁྱི་ཤ་ད། གཅིག་པ་རེད་ད། ཁོ་དཔེར་ན་དེ་ཇི་སྲིད་དུ་ངས་བེད་སྤྱོད་བྱས་པའི་རིང་ལ་ངེད་ཀྱི་རེད་བ། དང་པོ་ངེད་ཀྱི་མ་རེད། ཡིན་ནའི་དེའི་རྗེས་ལ་ཡང་ངས་ཁྱེད་རང་ལ་སྤྲད་པ་ཡིན། དེ་ཁྱེད་རང་གི་ཆགས་འགྲོ་རེད་མ་གཏོགས་ཡང་ངའི་ཡིན་ལབ་ཡ་ཡོད་མ་རེད། རེད་བ། ཁོ་ངེད་ཀྱི་ཡིན་ལབ་ཡ་དེ་ལ་གཏན་འཁེལ་བ་གང་ཡང་མི་འདུག་ལྷག་པར་དུ་སྙིང་ད་དུང་ཆུང་ཆུང་རེད། གཟུགས་པོའི་གི་རྫས་ཆ་ཚང་ཕྱི་ལོགས་ནས་རེད་བ། ཕ་མ་ནས་ཡོང་རྒྱུ་ཁ་ལག་ནས་ཡོང་རྒྱུ་རེད་མ་གཏོགས་སྐྱེ་བ་སྔ་མ་ནས་འཁྱེར་ཡོང་རྒྱུ་གི་རྫས་མེད་པ། གཟུགས་པོ་ཁོ་རང་གཡར་རྒྱུ་རེད། ད་ལབ་སྟངས་གཅིག་ནས་བྱས་ན་ཆ་ཚང་ཁོ་རང་གཡར་རྒྱུ་རེད། བྱས་ཙང་ཤེས་པ་འདི་དཀའ་ལས་ཁག་ག་འདུག་ཤེས་པ་སྐད་ཅིག་རེ་རེ་བྱས་ན་གཅིག་པ་རེད་ད། སྐད་ཅིག་རེ་རེ་བྱས་ན་གསར་དུ་གསར་དུ་གྲུབ་བསྡད་ཀྱི་ཡོད་རེད་བ། ཡིན་ནའི་ང་ཚོ་ལ་རྒྱུན་ཟེར་གྱི་བསམ་བློ་འཁོར་བསྡད་ཡིན་ཙང་། རྒྱུན་ལྟ་ཡ་ཡིན་པ་དེ་གསལ་པོ་ཅིག་ཧ་མ་གོ། རྒྱུན་ཅིག་འདུག་བསམ་བློ་འཁོར་བསྡད་ཡིན་ཙང་། ཤེས་པའི་རྒྱུན་དེ་ནི་ཕ་གིར་བརྟན་པོ་བྱས་ནས་ང་ཡིན་པའི་བཟོ་འདྲ་བོ་ཅིག་བསམ་བློ་ནང་སླེབས་བསྡད་ཀྱི་འདུག་ཕ་གི་སྟོང་ཉིད་དང་འབྲེལ་བ་ད་མི་འདུག་སྟེ། ཡིན་ནའི་འདི་འདྲ་བོ་ཅིག་ང་ཚོ་ཡིན་ན་ཁང་པ་ཁང་གླ་སྤྲད་ནས་བསྡད་ཡ་ཅིག་ཡོད་རེད། ད་འདི་ངེད་ཀྱི་རེད་ལབ་དགོས་རེད་མ་རེད་ལབ་དགོས་རེད། ངེད་ཀྱི་རེད་ལབ་སྟངས་ཅིག་འདུག་ངའི་ཁང་པ་ག་བ་ཡོད། ཁྱེད་རང་ཁང་པ་ག་བ་ཡོད། དེ་ཡོད། འདི་ངེད་ཀྱི་རུམ་ཡིན་ལབ་ཀྱི་འདུག་ཕ་གི་ཨ་ནི་དབང་ཆ་བྱས་ཡོད་ཡོད་རོ་ཁོ་རང་ལ། ཕ་གི་ཟླ་བ་དེའི་རིང་ལ་ལོ་གཅིག་ཡིན་ན་ཁང་གླ་དེ་སྤྲད་པའི་དེའི་རིང་དེ་ལ་ཁོ་རང་ལ་དབང་ཆ་རེད་བ་ད། ཨ་ནི་ཕ་གི་ཁྲིམས་ཐོག་ནས་བྱས་པ་ཡིན་ན་ཕུད་ཆོག་ཆོག་མི་འདུག་རྒྱུན་རིང་པོ་བསྡད་ཚར་ན་ཁོ་རང་གི་རྩ་བའི་བདག་པོ་གཞན་དག་རེད་དེ། ཡང་ཁོ་ག་དུས་ཕར་བཏོན་ཡིན་འགྲོ་བཏོན་ཆོག་ཆོག་གི་མི་འདུག་ཁོ་ལ་དབང་ཆ་ཡོད་པའི་བཟོ་འདྲ་བོ་ཅིག་ལྟར་བ། ཡིན་ནའི་ཞན་ཆ་ཆེ་ཆུང་འདུག་ཁང་གླ་སྤྲད་ནས་བསྡད་ཡོད་དེ་དང་རྩ་བའི་སོ་སོས་རང་གི་ཁང་པ་བརྒྱབ་བཞག་ཡོད་མཁན་དེར་ངེད་ཀྱི་ཡིན་ཟེར་ཤུགས་ཆེ་ཆུང་ཞིག་འདུག་དེ་བྱེད་དུས་ཙ་ནས་ད་གིན་ལབ་པ་ནང་བཞིན་ཕ་གི་གཟུགས་པོ་དེ་དང་པོ་ནས་ངའི་མ་རེད། མཐའ་མ་ཡང་ངའི་མ་རེད། གནས་སྐབས་གཡར་རྒྱུ་རེད། མིང་འདི་ཡང་དང་པོ་ནས་ངའི་མ་རེད། མཐའ་མ་ངའི་མ་རེད། གཡར་རྒྱུ་རེད། སྤུན་ཀྱག་གྲོགས་པོ་ཚང་མ་ཨ་ནི་དང་པོ་ནས་འདི་མ་རེད། སྤུན་ཀྱག་མ་རེད། མཐའ་མ་འདི་ལས་མ་རེད། ལས་དེ་ཚང་མ་གཡར་རྒྱུ་ཡིན་པའི་བསམ་བློ་དེ་འཁོར་ན། ཨ་ནི་ངེད་ཀྱི་ཟེར་བསམ་བློ་དེ་ཞན་ཆ་དེ་ཆུང་རུ་འགྲོ་ཡ་ལ་ཕན་གྱི་ཡོད་ས་རེད། མཆིན་པ་གར་བཞག་རྒྱུ་དེ་ཚོ་གི་སེམས་ཀྱི་ད་ཕལ་ཆེར་ངའི་སྙིང་ལབ་ཀྱི་ཡོད་ནས། ཨི་མིའུན་སིས་ཊེམ་གྱིས་ཁས་ལེན་གྱི་མི་འདུག་ཟེར་བ་ཁྱེད་ནི། ཨི་མིའུན་སིས་ཊེམ་ཟེར་བ་རེད། མི་ཚེ་གཅིག་དེ་ཁོ་རང་ཁས་ལེན་གྱི་མི་འདུག་ཟེར་བ། ད་ཁོ་ཁ་གྲག་ཡ་ཡོད་ན་ངའི་མ་རེད། ངའི་མ་རེད། ཨ་ནི་གཞན་དག་དེ། ད་ལྟ་སྟོང་ཉིད་མེད་དགག་གི་ཁྱེད་རེད་ར་འདུག་དེ་སེམས་འདི་ང་ཏེ་སྐ་ལི་ཡེ་ནི་སོགས་པ་ཀུན་ཏུ་མྱོང་བ་པོ་བྱེད་ར། མོ་སྐྱིད་སོགས། ད་དེ་སེམས་བག་ཆགས་དུ་གྱུར་པ་དེ་འགྱུར་བ་ནི་མྱོང་བ་པོ་བྱེད་ར། ད་དེ་བདག་ལོགས་ཀ་ར། ད་དེ་ཀུན་ལ་ཁ་ངན་དེ་བྱེད། ཨ་ལས། དེ་བྱེད་ནི་དུ་དཔེ་གལ་ཆེན་པོ་ཞུས་ཚུལ་ཡིན་ད། དཔེ་ཅོག་ངས་ད་ལྟ་སོགས་ཡིན་ན་ང་སོགས་པ་པོ་ར། ང་མ་ཤེས་སུ་མ་ཤེས་འགྲོ་ནི་འོ་ངས་ལས་ཀྱི་ང་ཁ་དེ་ར་མྱོང་བ་པོ་བྱེད་ར། མྱོང་བ་པོ་བདག་ལོགས་ཀ་ར། ད་དེ་གཉིས་འགལ་ཟླ་མེད་ཟེར་གྱི། ལས་ཀྱི་འདི་དེ་རྩ་ཆེན་པོ་ཡིན། དེ་ང་ཏེ་སྐ་ཡིན། དྲི་བ་དེ། ད་ཡག་པོ་བྱུང་སོང་། ང་སྐྱེ་རྒྱུ་རེད་ད། 他有权利了，他现在变成 དེ་རེད། ད་བདག་མི་རྟག་པ་སྐད་ཆ་བཤད་དགོས་ར། གང་ཟག་མི་རྟག་པ། བདག་མི་རྟག་པ། དེ་ལ་དུས་ཙ་ནས་ལས་བསགས་པའི་སྐབས་ཀྱི་བདག་དེ་འགག་ནས། རྗེས་མ་འབྲས་བུ་མྱོང་བའི་སྐབས་ལ་ལས་བསགས་པའི་སྐབས་ཀྱི་བདག་དེ་འགག་ཚར་བ། ཨ་ནི་འབྲས་བུ་མྱོང་། ག་ས་ལས་བསགས་པའི་སྐབས་ལ་འབྲས་བུ་མྱོང་བའི་བདག་དེ་ཡོད་མ་རེད་བ། དེ་བྱེད་དུས་དེ་གཉིས་དེ་གཅིག་གཅིག་མ་ཡིན་པ་འདྲ་པོ་ཆགས་ཡོང་དུས་ཙ་ནས། ཨ་ནི་ངས་ལས་བསགས་ནས་ངས་འབྲས་བུ་མྱོང་ཟེར་ཡ་དེ་ཏག་ཏག་ཅིག་ཡོང་གི་མི་འདུག་ཟེར་འདི་རེད་བ། དེ་ད་ཁ་སང་བུ་མོ་གཅིག་གིས་དྲི་བ་བཏང་སོང་། ག་རེ། འདི་ལ་སོང་། ཁྱབ་བསྡད་མཁན་ཅིག་ཁྱབ་བསྡད་མཁན་དེ་ག་འདྲ་བཞག་པ་རེད། ད་འདི་དང་དྲི་བ་གཅིག་པ་ཆགས་འགྲོ་བ་རེད་བ། དྲི་བ་གཅིག་པ་ཆགས་འགྲོ་བ་རེད། དེ་བྱེད་དུས་ཙ་ནས། ད་ད་ལྟ་ང་ཚོ་རང་ངོས་ནས་གྲུབ་པའི་མེད་ཟེར་ཡས་ཀྱི་ད་ཕར་བཀག་ཡས་ཀྱི་ཕྱོགས་གཅིག་སྟོང་ཕྱོགས་གཅིག་ཡང་རང་ངོས་ནས་མེད་ན་ཡང་ཡོད་རེད་ཟེར་ཡས་ཀྱི་ཡོད་པའི་ཕྱོགས་ལ་ད་བཞག་ཡས་ཀྱི་ཕྱོགས་གཅིག་གཉིས་བྱས། ད་རང་ངོས་ནས་གྲུབ་མེད་ན་ཡང་ཡོད་རེད་ཟེར་ཏེ་དེའི་ཕྱོགས་ལ་བཞག་ཡས་སྐད་ཆ་བཤད་དུས་ཨ་ནི་དཀྱུས་གཅིག་ལ་ཨ་ནི་ལན་དེ་འདི་བྱས་ན་མཉམ་དུ། ཡང་ན་མེད་ན་འདུག་སེ་བྱས་པ་མེད་འགྲོ། ད་དེ་ད་ལྟ་བཏགས་དོན་བཙལ་སྐོར་དྲི་བ་དེ་མུ་མཐུད་ནས་འགྲོ་ཡ་བྱས། ཨ་ནི་རྩ་བརྒྱབ་བྱས། ད་ཡོད། ཕ་གི་རང་བཞིན་མེད་ག་ཟེར་བ་བཙལ་ནས་མ་རྙེད་ནས་ཡོད་སྟངས་དེ་ཕྱོགས་དེ་ཤེས་ཀྱི་ཤེས་ཀྱི་བྱས། ཡང་ཕ་གི་སྟོང་ཕྱོགས་དེ་ཤེས་ཀྱི་ཤེས་མཉམ་དུ་མཉམ་དུ་རྩ་བརྒྱབ་ནས་འགྲོ་བཞག་ན། དེ་བྱེད་དུས་ད་བཏགས་ཡོད་ཀྱི་ཕྱོགས་དེ་ལ་ཕ་གི་བརྟེན་ནས་ཡོད་པའི་ཕྱོགས་དེ་ལ་བལྟས་ཚེ་ཅི་དེ་བྱེད་དགོས་རེད་བ། དེ་བྱེད་དུས་ཙང་ནས་ད་དེ་ག་འདྲས་ལབ་དགོས་ས་རེད། ངས་ལ་དེ་འདྲས་ལབ་ན་འགྲིག་གི་འདུག་ད་དེ་ཁྱབ་བསྡད་པའི་ཆ། ཁྱབ་བསྡད་པའི་ཆ་དེ། ཡང་ན་མེད་ན་དེ་ཁོ་རང་ཡག་ས་རེད། དེ་བྱེད་དུས་ཙང་ནས་ད་ག་ལབ་དགོས་རེད། དེ་རེད་ད། རིང་པོ་ཅིག་འདུག་སོར་བརྒྱད་འདུག་ད་འདི་མི་འདུག་ལབ་ཡ་ཡོད་མ་རེད། སོར་བརྒྱད་བྱས་པའི་དངོས་པོ་ཅིག་འདུག་དེ་ལ། ད་སོར་བརྒྱད་བྱས་པའི་དངོས་པོ་ཅིག་ཡོད་རེད། ཡིན་ནའི་ཨ་ནི་ད་བཏགས་དོན་བཙལ་ལབ་དུས། ད་སོར་བརྒྱད་བྱས་པའི་དངོས་པོ་འདི་ཡོད་ན་ག་ནི་འདི་རེད། བརྒྱད་བྱས་པ་འདི་འདི་རེད་པས། འདི་རེད་པས། འདི་རེད་པས། ཡང་འདི་མ་ཡིན་པ་གཞན་དག་ཅིག་ཡོད་རེད། བཙལ་འགྲོ་ན། སོར་བརྒྱད་བྱས་པའི་དངོས་པོ་འདི་ག་ནི་འདི་རེད། མཛུབ་གུ་བཙུགས་ཐུབ་མི་འདུག་བྱས་ཙང་དེ་ནས་དེ་བར་དུ་ཁྱབ་བསྡད་མཁན་དངོས་པོ་ཅིག་འདུག་བ། ད་འདུག་ཁྱབ་བསྡད་མཁན་ཞིག་རིང་པོ་ཅིག་ལབ་པ་རེད། ད་རིང་པོ་ཅིག་འདུག་བ། རིང་པོ་འདི་ག་ནི་འདི་རེད་ཟེར་མཛུབ་གུ་བཙུགས་པ་འདྲ་ན་དེ་ནི་རིང་པོ་འདི་མ་རེད། འདི་མ་རེད། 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 ཨ་ནི་དེ་གས་འདི་ཕར་བཞག་ནས་རིང་པོ་གཞན་དག་ཅིག་མཛུབ་གུ་བཙུགས་ས་མེད་དེ་ངས། དེ་ཡིན་ན་ད་དེ་འདྲའི་རིང་པོ་མཐོང་བསྡད་ཡ་དེ། ང་ཚོ་དུང་སེར་པོ་མེད་བཞིན་དུ་མཐོང་ཡ་ཡོད་རེད་བ། མཁྲིས་པ་ན་དུས་དེ་ནང་བཞིན་ལོག་ཤེས་བྱས་ནས་ད་ཕར་ཁྱོན་ནས་མེད་བསྡད་པ། ད་ག་བློ་ཕྱིན་ཅི་ལོག་གིས་མཐོང་བ་ཙམ་རེད་པས། དེ་ལབ་དགོས་ན་དཀའ་ལས་ཁག་པོ་རེད། ལས་ཀ་བྱེད་ཀྱི་འདུག་བ། དེ་ཕ་གི་འདུག་སེ་བི་ཡ་རྒྱག་དུས་དེ་གཅིག་གིས་དེ་བྱེད་ཐུབ་མ་རེད། དེ་གཅིག་གིས་བྱེད་ཐུབ་མ་རེད། བི་ཡ་རྒྱག་ཐུབ་མ་རེད་བ། ཁོ་དེ་བྱ་བ་བྱེད་བསྡད་ཀྱི་འདུག་ཁོ་རིང་པོ་གི་བྱ་བ་དེ་བྱེད་བསྡད་ཀྱི་འདུག་མི་འདུག་ལབ་ཐུབ་ཀྱི་མི་འདུག་ཁྱོད། བྱས་ཙང་ད་དེབ་དེ་ལ་ཆ་བཞག་ན་རེ་རེ་ནས་བྱས་ན་རེ་ལས་སླ་པོ་འདུག་ཚང་མ་ལས་སླ་པོ་ཤ་སྟག་རེད། དེ་ནང་ལ་མཁྲེགས་པོ་ཅི་ཡང་ཡོད་མ་རེད་ཞུ་རེད་བ། ད་རེ་རེ་དེ་ཕར་བཞག་ནས་ཨ་ནི་སྒྲུབ་གཞི་ད་དེ་འདྲའི་གི་དེབ་ལབ་ན་འདྲ། དེབ་ལོགས་ཀ་ཅིག་མི་འདུག་རེད་དེ། ཡིན་ནའི་ཁྱོན་ནས་ལོག་ཤེས་ནང་བཞིན་བྱས་ནས་ད་གིན་ལབ་པ་ནང་བཞིན་ལོག་ཤེས་རང་མ་ཡིན་དེ་ཡིན། དེ་མཐོང་བའི་བློ་དེ་ག་རེ་རེད་ཟེར་ན། ཁྱོན་རེད་ཐུབ་ཀྱི་མེད། ཁོ་བྱ་བ་བྱེད་ཀྱི་འདུག་ཏག་ཏག་ཁོ་ལ་ཡོད་པ་རེད། ད་མེད་པ་ཁྱོན་ལབ་ཐུབ་ཡ་མི་འདུག་ཡོད་ན་འཚོལ་ག་འགྲོ་ན་དེ་འདྲའི་རེག་མ་ཐུབ་པའི་དངོས་པོ་དེ་ག་ནི་དེ་རེད། རེ་རེ་དེ་རེད་པས། དེ་ལས་ལོགས་སུ་ཡོད་རེད་པས། འཚོལ་ག་འགྲོ་ན་ནི་ཡང་རག་གི་མི་འདུག་དེ་ལབ་དུས་ངེད་ལ་འགྲེལ་བཤད་རྒྱབ་ཐུབ་ནས་མ་ཐུབ་ནས་བཙལ་ན་མེད་དེ་ངེས། ཡིན་ནའི་ཡོད་དེ་ངེས་ཅིག་ཡོད་མེད། ཡོད་མེད་ཀྱི་ཐོག་ནས། བྱས་ན་ད་དེ་ད་བཙལ་ན་མེད་པ་དེ་ཐག་ཆོད། ཨ་ནི་མེད་ལབ་ནའི་འགྲིག་ཐབས་མེད་དེ་ངེས། ཡོད་པ་ཡང་ཐག་ཆོད། ད་འོ་ན་ཡོད་ལུགས་ག་རེ་རེད། གཞི་ནས་སྐད་ཆ་དེ་རུ་ཡོད་ཚུལ་ག་རེ་རེད་ལབ་དུས། ད་དེ་ལ་ད་ལབ་སྟངས་ཁ་ཤས་ཤིག་ལབ་ད་སོ་སོའི་གོ་བ་ག་འདྲ་ཡག་འདུག་ལྟ་ན། ལབ་སྟངས་གཅིག་ལབ་ན་དེ་ད་བློ་ཡི་ངོར་ཡོད་རེད། རྫས་ཀྱི་སྟེང་ནས་ཡོད་མ་རེད། ཡུལ་གྱི་སྟེང་ནས་ཡོད་མ་རེད། ཨ་ནི་ཁ་སང་ལབ་སྟངས་ནས་བྱས་ན་དངོས་པོའི་གནས་ཚུལ་ལ་ཡོད་མ་རེད། ཨ་ནི་ཡོད་ལུགས་ག་རེ་རེད། བློ་ཡི་ངོར་ཡོད་རེད། ལབ་སྟངས་གཅིག་ད་ལབ་སྟངས་ཁ་ཤས་ཤིག་ལབ་བཞག་ན་ཨ་ནི་མོ་རྒྱབ་པ་ནང་བཞིན་གཅིག་ཐིག་འགྲོ་ད་ཁག་པོ་རེད། ད་ཀུ་ཤུ་འདྲ་བོ་ཡིན་ན་ཀུ་ཤུ་རང་གི་ཤིང་སྡོང་ནང་ཀུ་ཤུ་གཅིག་སྐྱེས་ཡོད་རེད་བ། ཡང་ཀུ་ཤུ་གཞན་དག་ཅིག་འཁྱེར་ཡོང་རྗེས་ཤིང་སྡོང་དེ་ལ་འདུག་སེ་བསྒར་བཞག་ན། ད་ཐག་རིང་མོ་ནས་བལྟས་ན་འདྲ་པོ་ཡོད་རེད་བ། ད་བསྒར་བ་དེ་ཧ་མ་གོ་མཁན་ཅིག་གིས་བལྟས་ན། ཡིན་ནའི་ག་རེ་ལབ་ཡོད་རེད། གཅིག་དེ་ཁོ་རང་རང་བྱུང་ལབ་དགོས་རེད་བ། ད་རང་བཞིན། ཁོ་རང་ནས་སྐྱེས་ཀྱོག་གཅིག་དེ་ཕར་བསྒར་བཞག་པ་རེད་མ་གཏོགས་ཁོ་རང་ནས་སྐྱེས་ཀྱོག་མ་རེད། རང་བྱུང་བརྩི་གི་མ་རེད་བ། འོ་ད་དེ་འདྲ་པོ་ཅིག་གིས་དེ་འདྲའི་གི་ཁྱབ་བསྡད་མཁན་དངོས་པོ་དེ་རང་བཞིན་མ་རེད། བློས་ཀྱིས་ཕར་བསྒར་བཞག་པ་རེད། བློས་ཀྱིས་བཞག་པ་རེད། ཕ་གི་ཀུ་ཤུ་དེ་ཕ་གི་བཞག་བཞག་པ་ནང་བཞིན་བློས་ཀྱིས་ཕར་བཞག་བཞག་པ་རེད། ཨ་ནི་བློས་ཀྱིས་བཏགས་པ་རེད། ལབ་དུས་ཙ་ནས་ད་ནི་ཐག་པས་བཏགས་ཟེར་གཅིག་པ་མ་རེད། བློས་བཏགས་ལབ་དུས་ཙ་ནས་གཉིས། ཕ་གི་ག་རེ་ག་བོ་རེད་བ་བོ་རེད། བ་བོ་ད་ཏ་ག་ས་བཏགས་ར། འདི་གཅིག་བྱས། བ་བོ་ར་ད་བཏགས་རྟ་ག་ས་བཏགས་གཉིས་བྱས། ཨ་ནི་བ་བོ་ཏ་ག་བཏགས་ལབ་ནས་ཐག་པས་བཏགས་ཟེར་དེ་གཅིག་པ་མ་རེད། ཐག་པས་བཏགས་ཟེར་དེ་ག་རེ་རེད། བཏགས་བྱ་ག་ར། བྱས་ཙང་ད་བློས་ཀྱིས་ཕར་བཏགས་བཞག་པའི་བཟོ་འདྲ་ཞིག་ཕ་གི་གདགས་གཞི་དེའི་སྟེང་དུ་བཞག་པ་དང་གཅིག་པ་རེད། ད་གང་ཅི་འཕྲོ་གོ་སྟངས་མི་འདྲ་བ་ཞིག་མ་གཏོགས་ཕར་བཏགས་བཞག་པའི་བཟོ་འདྲ་ཞིག་ད་འདི་ལབ་དུས་ཙ་ནས་ད་ག་རེ་ཟེར་དགོས་རེད། བློས་ཀྱིས་བཏགས་པ་རེད་ལབ་དུས་བློའི་དབང་གིས་ཡོད་པ་ཆགས་པ་རེད་ཟེར་གྱི། བློ་ལ་འཆར་བའི་དབང་གིས་ནི་ཡོད་པ། ཡོད་པ། བློ་ལ་འཆར་བའི་དབང་གིས་བློ་ལ་བརྟེན་ནས་བློ་ལ་འཆར་བ་ལ་བརྟེན་ནས་ཡོད་པར་སོང་བ། ད་དེ་འདྲའི་ཅིག་ལབ་བཞག་ན། ད་འདི་ལབ་དུས་ ཨ་ནི་དེ་རིང་པོ་དེ་ཨ་ལས་ངས་ལ་དང་པོ་ཉིད་ནས་ཁོ་རང་གི་ངོས་ནས་ཡོད་ཤག་ཤག་བྱས། དངོས་ཡོད་གནས་ཚུལ་ལ་ཡོད་ཤག་ཤག་བྱས་བསྡད་ན་སེམས་གཏིང་ནས་དེ་ལ་ཇུས་གཏོགས་ཁྱོན་ནས་མེད། ཐོ་ཁྱོན་ནས་མ་བཏང་བ་བྱས་ན་བློས་བཏགས་ལབ་ན་ཡོང་སྟངས་ཁོ་རང་ཡོད་མ་རེད། བློས་བཞག་པ་རེད། བློས་ཀྱིས་བཏགས་པ་རེད། བློའི་ངོར་རེད། སྐད་ཆ་བཤད་ཁོ་རང་ཡོད་མ་རེད་པ། ད་དེ་ལབ་དུས་ཨ་ལས་ངས་ལ་དེ་གི་སྐད་ཆ་དེ་ཏག་ཏག་བཤད་ཡ་ལ། མ་གཞི་ནས་བློས་བཏགས་ལབ་ཡ་དེ་ལམ་སང་བློ་ལ་བློས་བཏགས་པའི་ཐོག་ནས་ཡོད་པ་རེད། བློའི་དབང་གིས་ཡོད་པ་རེད་ལབ་པ་ཡིན་ན་ལམ་སང་བློ་ལ་སླེབས་ཀྱི་མ་རེད། ག་རེ་ཟེར་ན་ཡོད་ཟེར་ཡ་དེ་ཡུལ་གྱི་ངོས་ནས་ཡོད་པ་དངོས་ཡོད་གནས་ཚུལ་ལ་ཡོད་པ་དེ་ལ་གོམས་འདྲིས་ཧ་ཅང་ཕྱིན་པའི་དབང་གིས་སླེབས་ཀྱི་མ་རེད། ད་དེ་ད་སླེབས་ཀྱི་མེད་ཡིན་དུས་ཙང་ནས་དང་པོ་དེ་ག་རེ་བྱེད་དགོས་རེད་ཟེར་ན་རིགས་པས་དཔྱད་ནས་འདི་མ་གཏོགས་འགྲོ་ས་མི་འདུག་བསམ་པ་དེ་སྔོན་ལ་བཟོ་དགོས་པ་རེད། བྱས་ཙང་དེ་བཟོས་ཚར་སོང་ན། ཨ་ནི་རིགས་པའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་རྒྱུ་མཚན་གྱི་ཐོག་འདི་མ་གཏོགས་འགྲོ་ས་མི་འདུག་ཐག་བཅད་ཚར་བའི་རྗེས་ལ། ཨ་ནི་བློ་ལ་མ་བདེ་བ་ཡོང་ཡས་དེ་ད་གོམས་འདྲིས་མ་བཏང་བ་ཙམ་རེད་བ། དེ་གོ་ག་རེ་ག་ལ་གོམས་འདྲིས་བཏང་ན་ཨ་ནི་ཁོ་བློ་ལ་བདེ་པོ་ཆགས་འགྲོ་གི་རེད། ད་ཡིན་ནའི་སྔོན་ལ་རྒྱུ་མཚན་གྱི་ཐོག་ནས་ཐག་མ་བཅད་ནས་ཕ་གི་འདི་མ་གཏོགས་འགྲོ་ས་མི་འདུག་ཟེར་ཡས་དེ་གི་རིགས་པ་དེ་བཏང་མ་ཐུབ་པའི་སྔོན་ལ་ཨ་ནི་སྐད་ཆ་དེ་བཤད་པ་ཡིན་ན། དེ་ཚད་མས་གྲུབ་པའི་སྐད་ཆ་ཅིག་མ་རེད་བ་ད། ཁོ་ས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 ོའི་འདོད་ཚུལ་ཙམ་རེད་བ་ད། ད་དེ་བྱེད་དུས་ཨ་ནི་རིགས་པས་ཐག་བཅད་ཟེར་ཡ་དེ་ལ་ཨ་ནི་ད་གི་དེ་ཞིབ་ཚགས་པོ་བྱས་ནས་བཙལ་དགོས་པ་རེད་ད། དེ་རེད་པས་དེ་རེད་པས། དེ་ལས་དོན་གཞན་རེད་པས། ཕ་གི་སེམས་ཀྱི་ཐག་མ་ཆོད་པ་ལ་ཕ་གི་བཙལ་དགོས་པ་རེད། དེ་ལབ་དུས་དེ་བློ་ལ་གསལ་པོ་འཆར་ཡ་ལ། ད་དེ་ཕལ་ཆེར་ད་ལྟ་ཕལ་ཆེར་དེ་འདྲ་ལབ་ན་འགྲིག་གི་ཡོད་ཀྱི་རེད། ད་འགྲིག་གི་མེད་ན་ཡང་ཁོང་ཤུགས་ལ་འདི་བྱས་ན། འདི་བློ་ལ་གསལ་པོ་འཆར་ཡས་ལ་ད་གིན་སྔོན་ལ་ལབ་ཡས་ཀྱི་ང་ཟེར་སྒྲ་དེ་འཇུག་ས་དེ། ངའོ་སྙམ་ས་དེ་ག་རེ་ལ་སྙམ་གྱི་ཡོད་མེད་དེ་ཨ་ནི་གསལ་པོ་ངོ་འཕྲོད་དགོས་ཡས་ཅིག་སྔོན་ལ། འདི་དངོས་ཡོད་གནས་ཚུལ་སྐད་ཆ་མ་རེད། སོ་སོའི་ཉམས་མྱོང་གི་སོ་སོའི་སེམས་དེ་གིས་ང་ལབ་ས་དེ། བརྡ་སྦྱར་ས་དེ་ག་འདྲས་ཅིག་ལ་སྦྱར་གྱི་ཡོད་མེད་དེ་ཨ་ནི་དེ་ངོ་འཕྲོད་ན་ཨ་ནི་ཁྱད་པར་ཡོད་ས་རེད། ཨ་ནི་གཞི་ནས་དེ་འདྲས་དེ། ཨ་ནི། ཡོད་རེད་ཡོད་མ་རེད། རང་བཞིན་གྱིས་ཡོད་རེད་ཡོད་མ་རེད། བློས་བཞག་པ་རེད་མ་རེད་ཟེར་ཨ་ནི་སྐད་ཆ་དེ་བཤད་ཡ་ཡོང་གི་རེད་བ། ད་ཆོས་ཅན་ཁོ་རང་ཨ་ལས་ད་ལྟ་གསལ་པོ་ཅིག་ངོ་འཕྲོད་དགོས་ད། དེ་ལབ་དུས་ཙ་ནས་ནམ་རྒྱུན་ཡིན་ན་བཏགས་ས་གི་དོན་བཏགས་དོན་བཙལ་ནས་རྙེད་ཡ་ཡོད་མ་རེད། འདུག་སེ་ལབ་ཀྱི་རེད། བྱས་ཙང་ད་བཏགས་དོན་བཙལ་ནས་རྙེད་ཡ་ཡོད་མ་རེད་ཟེར་དེ་སྐད་ཆ་དེ་བཤད་ཡོང་དུས་ཨ་ལས་སྔོན་ལ་དེ་ལབ་ན་འགྲིག་གི་འདུག་ཨ་ནི་བཏགས་དོན་ག་རེ་རེད། ཨ་ནི་འདི་བཙལ་ནས་རྙེད་ཡ་ཡོད་མ་རེད་ཟེར་ཡས་ཀྱི་བཏགས་དོན་འདི་ག་རེ་རེད། འདི་ཟེར་ཡོང་དུས། ཨ་ནི། ཕྱིས་སུ་ག་རེ་ཡིན་ན་ད་སྔོན་མ་ཡིན་ན་རྒན་དཔལ་ལྡན་གྲགས་པ་ལགས་ཀྱིས་ཡིན་ན། ཨ་ནི་རང་ངོས་ནས་གྲུབ་པའི་མེ་ཏོག་རེད་བ། བདེན་པར་ཡོད་པའི་མེ་ཏོག་མེ་ཏོག་བཏགས་དོན་བཙལ་ལབ་པ་ཡིན་ན། ང་བཏགས་དོན་བཙལ་ལབ་པ་ཡིན་ན་བཏགས་དོན་འདི་ཨ་ནི་བདེན་པར་ཡོད་པའི་ང་འདི་བཞག་ནས། ཨ་ནི་འདི་བཙལ་ནས་མི་རྙེད། ལབ་དུས་ཨ་ནི་བདེན་པར་མི་རྙེད་ཏག་ཏག་ཆགས་འགྲོ་རེད་བ། འདི་ལབ་དགོས་ས་ལབ་དགོས་ཀྱི་རེད། ཨོ་དེ་འདྲས་བྱས་ནས། ད་ཐག་བཅད་ནས་གསུང་གི་ཡོད་ན་མེད་ན་གང་བྱས་འདི་ལབ་དགོས་ཀྱི་རེད། བཏགས་དོན་འདི་ང་འདི་བཞག་ཨ་ནི་འདི་བཙལ་ནས་མི་རྙེད་ལབ་པ་ཡིན་ན། ཨ་ནི་ད་ལྟ་འདི། དབུ་མ་འཇུག་པ་གི་འདི་ཡོད་བ། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། རེད་བ། ཐ་སྙད་ཀྱི་བདེན་པ་ལ། ཨ་ནི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་དཔྱད་ཀྱི་མ་རེད། དཔྱད་རྒྱུ་ཡོད་མ་རེད། འདི་གསུངས་རེད་བ། འདི་ལབ་དུས། ཨ་ནི་བུམ་པ་ལབ་པ་ཡིན་ན་ང་ལབ་པ་ཡིན་ན་ཐ་སྙད་བདེན་པ་ཆགས་འགྲོ་རེད་བ། འདི་ལ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་དཔྱད་ན། ཨ་ནི་འགྲིག་གི་ཡོད་མ་རེད། ཨོ་འདི་ཁུངས་དྲངས་ནས་འདི་འདྲ་གསུང་གི་ཡོད་རེད། ཡིན་ནའི་དཔེ་ཆ་ཁ་ཤས་ནང་ལོགས་ལ། ཨ་ནི་བཏགས་པ་ཙམ་གྱིས་མ་ཚིམ་པར། ཨ་ནི་བཏགས་དོན་བཙལ་ཡང་ཡོང་གི་ཡོད་རེད། ཡང་བཏགས་དོན་ཁོ་རང་རང་ངོས་ནས་གྲུབ་པའི་བུམ་པ་ལབ་ཚར་ན། ཡང་བཏགས་པ་ཙམ་གྱིས་མ་ཚིམ་པ་ལབ་ཡ་དེ་དང་། རང་ངོས་ནས་གྲུབ་པ་ཟེར་འདོད་སྐྱོན་འདྲ་པོ་རེད། གཉིས་ལབ་དགོས་ཡ་ཡོད་མ་རེད། རེད་བ། ཨོ་དེ་འདྲས་ཀྱི་ད་དོགས་གཅོད་བྱེད་ཀྱི་ཡོད་རེད། ཨོ་དེ་ནང་བཞིན་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་གི་བཞི་བརྒྱ་པའི་འགྲེལ་པ་ཡིན་སྲོལ་ཡོད། དེ་ནང་ལོགས་ལ། ཁོ་བོ་ཅག་གིས་ཨ་ནི་རྣམ་པར་དཔྱོད་པ་ནི་རང་བཞིན་ཚོལ་བ་ལྷུར་བྱེད་པ་ཉིད་ཀྱི་ཕྱིར་རོ། ད་དོ་ད་རྡོག་རྡོག་ག་རེ་རེད་ཟེར་ན། ཨ་ནི་དཔྱད་པ་བྱེད་ཡས་དེ་རང་བཞིན་ཚོལ་བ་རེད། ཚིག་དེ་ཡོད་རེད། བྱས་ཙང་ད་རྒན་གྱིས་ཨ་ནི་རང་བཞིན་ཚོལ་བ་རེད་མ་གཏོགས་བུམ་པ་ཚོལ་བ་མ་རེད། བུམ་པའི་རང་བཞིན་ཚོལ་བ་རེད། འོ་དེ་གསུང་གི་ཡོད་རེད། ད་འདི་བྱེད་དུས་ཙ་ནས་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་འདི་ཡོད་རེད། རྩ་ཤེ་ཊིཀ་ཆེན་གྱི་གསུང་ཆོས་གནང་བཞག་པ་ཟིན་བྲིས། འོ་འདི་ནང་ལོགས་ལ་འདི་ཡོད་རེད། བཙལ་ཟེར་ཡས་དེ་ག་རེ་བཙལ་བ་རེད་ཟེར་ན། བཙལ་མེ་ཏོག་ལ་སྦྱར་ནས་གསུངས་ཡོད་རེད། བཙལ་ཡས་དེ་བཙལ་རྒྱུ་དེ་མེ་ཏོག་དེ་བཙལ་བ་རེད། འོ་འདི་ཡོད་རེད། བྱས་ཙང་ད་འདི་བྱེད་དུས་ཙ་ནས་ཨ་ནི་རྒན་དཔལ་ལྡན་གྲགས་པ་ལགས་ཀྱིས་ད་དགོངས་ཚུལ་འདི་ཡོད་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བཀའ་འདྲི་ཞུས་རེད། མེ་ཏོག་བཙལ་ཟེར་ན་འགྲིག་གི་རེད་པས། ཨ་ནི་མེ་ཏོག་གི་རང་བཞིན་བཙལ། རང་ངོས་ནས་གྲུབ་པའི་མེ་ཏོག་ཚད་མ་ལབ་པ་བྱས་ཤེས་བྱ་མེ་ཏོག་བརྩེགས་ཟེར་ནས་རང་འཇགས་བཞག་ན། ཚིག་བེད་སྤྱོད་བྱས་ན་འགྲིག་གི་འདུག་གས། ཡང་བཀའ་འདྲི་ཞུ་དུས་ཙ་ནས་སྐྱབས་མགོན་རིན་པོ་ཆེས་ག་རེ་གསུངས་ཟེར་ན། མེ་ཏོག་བརྩེགས་ཟེར་ན་འགྲིག་གི་མ་རེད། ཨ་ནི་རང་ངོས་ནས་གྲུབ་པའི་མེ་ཏོག་བརྩེགས་ལབ་དགོས་རེད་ལབ་ནས། ཨ་ནི་འདི་ལབ་པ་ཡིན་ན་རང་རྒྱུད་པའི་ཕྱོགས་ལ་འགྲོ་ཡའི་ཉེན་ཁ་མི་འདུག་གས། ཐལ་འགྱུར་བ་དང་རང་རྒྱུད་པ་ཡོད་རེད་བ། རང་རྒྱུད་པའི་ཕྱོགས་ལ་ཕར་འགྲོ་ཡས་ཀྱི་དགག་བྱ་ཕྲ་མོ་མ་ཁེལ་ཡས་ཀྱི་ཉེན་ཁ་མི་འདུག་གས། འོ་དེ་གསུངས། བྱས་ཙང་ད་རང་འཇགས་བཞག་ཡོད། ད་ནི་དཔེ་ཆ་ནང་ལ་རང་འཇགས་བཞག་ཡོད། རྩ་རྒྱུས་མེ་ཏོག་དེ་བརྩེགས་པ་རེད། དེ་བྱེད་དུས་ཙ་ནས་ད་མེ་ཏོག་རང་བཞིན་གྱིས་ཡོད་མེད་ཟེར་འཚོལ་སྟངས་གཅིག་རྩོད་འཚོལ་སྟངས་གཅིག་ཡང་ནམ་ཞག་རྒྱུན་ནས་ང་ཚོའི་འཇིག་རྟེན་ན་གྲགས་པའི་མེ་ཏོག་ག་པར་འདུག་མེ་ཏོག་སྙིང་རྗེ་ལོས་འདུག་ཟེར་འཚོལ་སྟངས་གཅིག་གཉིས་ཡོད་རེད་བ། ད་གཉིས་ཡོད་དུས་ཙ་ནས་དེ་གཉིས་འདི་ལ་ད་རྒན་དཔལ་ལྡན་གྲགས་པ་གི་དགོངས་པ་ནང་བཞིན་བྱས་པ་ཡིན་ན། ཨ་ནི་འཚོལ་སའི་གཞི་གཉིས་ཆགས་འགྲོ་རེད་བ། མེ་ཏོག་རང་བཞིན་ཡོད་མེད་འཚོལ་དེ་རང་བཞིན་གྲུབ་པའི་མེ་ཏོག་བརྩེགས་རེད་བ། གཅིག་དེ་གིས་ཐ་སྙད་པའི་མེ་ཏོག་བརྩེགས་རེད་བ། འཚོལ་སའི་གཞི། ཡིན་ནའི་ལེགས་བཤད་སྙིང་པོ་ནང་ལོགས་ལ་ཨ་ནི་འདིའི་ལན་འདི་རྒྱག་ཡོང་དུས་ཙ་ནས་རྩ་བའི་འདིའི་སྐོར་དུ་ཞུ་ལ་འགྲོ་གི་ཡིན། ལན་རྒྱག་ཡོང་དུས་ཙ་ནས་ཨ་ནི་འཚོལ་སའི་གཞི་མི་འདྲ་བ་རེད་ལན་མ་རྒྱབ་པ་བྱས། འཚོལ་སྟངས་མི་འདྲ་བ་རེད་ལན་འདི་རྒྱག་ཡོད་རེད། བྱས་ཙང་འདི་བྱས་ན་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་བཏགས་དོན་འདི་མེ་ཏོག་ཁོ་རང་བཞག་ཨ་ནི་འདི་འཚོལ་བ་རེད། ཕ་གི་འཇིག་རྟེན་པ་གིས་འདི་འཚོལ་བ་རེད། བཏགས་དོན་བཙལ་ནས་ད་ལྟ་སྟོང་ཉིད་ལ་དཔྱད་པའི་སྐབས་ལ་འདི་འཚོལ་བ་རེད། ཡིན་ནའི་འཚོལ་སྟངས་འདྲ་གི་མ་རེད། བྱས་ཙང་ད་བཏགས་དོན་འདི་ཕ་གི་མེ་ཏོག་རང་ལ་བཞག་པའི་དབང་དུ་བཏང་ནས་ད་སྐད་ཆ་བཤད་པ་ཡིན་ན། ད་སྔོན་ལ་ད་གིན་ལབ་ཡས་ཀྱི་ཨ་ལས་སྔོན་ལ་མེ་ཏོག་ལབ་ས་དེ་དེ་ཡིན་ན་ད་ཅོག་ཙེ་ལབ་ས་ཅིག་ཡོད་རེད། ཅོག་ཙེ་ལབ་ས་དེ་ག་རེ་ལ་ལབ་ཀྱི་ཡོད་མེད་དེ་ད་ཨ་ལས་སྔོན་ལ་འདི་ཉམས་མྱོང་གི་ཐོག་ནས་སྐད་ཆ་བཤད་ཡས་ཡིན་དུས་འདི་ངོ་འཕྲོད་དགོས་ཡས་ཅིག་འདི་ངོ་མ་འཕྲོད་པ་ཡིན་ན། དཔེར་ན་ཐ་སྙད་ངོ་མ་འཕྲོད་ནས་འདི་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ད་ལྟ་འདི་མཁྲེགས་པོ་སྐད་ཆ་མ་རེད། ཐ་སྙད། ད་དཔེར་ན་ད་ལྟ་འདི་འདྲ་བཤད་ཡས་ཡོད་རེད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་རེད་བ། ཕེབས་དུས་ཙ་ནས་ཕ་གི་རྡོ་ཆེན་པོ་ཅིག་ཡོད་ཟེར་བ། ད་འདི་ཇོ་བོའི་ཐུགས་དགོངས་ལ་ད་རྡོ་ལ་ག་རེ་ལབ་ཀྱི་རེད། འདི་དྲི་བ་འདི་བཏང་རེད་བ། ཨ་ནི་ལོ་ཙཱ་བ་གིས་ཨ་ནི་ལོ་ཙཱ་བ་གིས་རྡོ་སྐད་ཆ་དེ་མེད་པ་བྱས་རྡོག་རྡོག་ཆེན་པོ་གཅིག་ལ་མཛུབ་གུ་བཙུགས་རོགས། འདི་ལ་ག་རེ་ལབ་ཀྱི་རེད་ཟེར་དུས། འདི་ལ་ཕ་བོང་ལབ་ཀྱི་རེད། ཕོང་གི་ཕ་བོང་ལབ་ན་རྡོ་ཆེན་པོ་དེ་ལ་འདི་ལབ་ཀྱི་རེད་བ། ཕ་བོང་ལབ་ཀྱི་རེད། ཨ་ནི་རྗེས་ལ་ཨ་ནི་ཇོ་བོ་རྗེ་གིས་རྡོ་ཆུང་ཆུང་ནི་འདི་ཕ་བོང་རེད། བྱས་ཙང་ཁོ་སྐད་འདི་བརྡ་སྦྱར་ས་དེ་བསམ་བློ་འདི་ར་མ་འཕྲོད་རེད་བ། ད་བརྡ་སྦྱར་ས་དེ་ངོ་འཕྲོད་ཡས་ཀྱི་ཐབས་ཤེས་ཤིག་བྱེད་ཀྱི་ཡིན། ད་ལྟ་ངོ་འཕྲོད་ཀྱི་ཡོད་མེད་གང་ཤེས། ད་ང་ད་བརྡ་སྦྱར་བརྡ་འདི་མ་ཤེས་མཁན་འདི་ཡིན་པ་ཆ་བཞག་ཅོག་ཙེ་ད་འདི་ཅོག་ཙེ་རེད་བ། ཅོག་ཙེ་ལབ་ན་ད་ག་རེ་ལ་ལབ་ཀྱི་ཡོད་མེད་འདི་ངས་གསལ་པོ་ཧ་གོ་གི་ཡོད་མ་རེད། ད་ཁྱེད་ཚོས་ང་ལ་ངོ་སྤྲོད་ག་འདྲ་བྱེད། འདི་ཅོག་ཙེ་རེད་ལབ་ཀྱི་རེད་བ། ད་གི་ཇོ་བོ་རྗེ་གིས་འདི་ནང་བཞིན། འདི་ཅོག་ཙེ་རེད་ག་ནི་འདི། འདི་ཡས། འདི་ཅོག་ཙེ་གི་རྐང་པ་རེད། ཨ་ནི་འདི་ཅོག་ཙེ་རེད། འདི་ཅོག་ཙེ་རྐང་པ་རེད། འདི་ཅོག་ཙེ་རེད། འདི་ཅོག་ཙེ་གི་ད་གང་གི་པང་ལེབ་དེ་རེད། པང་ལེབ་དེ་ལ་ཅོག་ཙེ་ལབ་ཀྱི་ཡོད་རེད། ཨ་ནི་རྗེས་མ་ནས་ངས་འདི་བཀོག་ཚར་ནས་ཅོག་ཙེ་རེད་ལབ་ཀྱི་རེད་བ། ཨ་ནི་འདི་ཅོག་ཙེ་རེད། འདི་ལབ་ན་ཨ་ནི་ངས་འདི་ཁྱེར་འགྲོ་ནས་ང་ཅོག་ཙེ་ཁྱེར་འགྲོ་ཡིན་ལབ་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་ད་ང་ལ་ག་འདྲས་སེ་ངོ་སྤྲོད་བྱེད་ཀྱི། ཅོག་ཙེ་ལབ་ས་དེ་ག་འདྲས་སེ་ངོ་སྤྲོད་བྱེད་ཀྱི། ག་འདི་འདི་ཅོག་ཙེ་རེད། ངའི་ཅོ་ཅོ་གི་བུ་གཅིག་ཡོད་རེད། བུ་ཆུང་ཆུང་སྒང་ལ། ང་ཚོ་ཡིན་ན་ད་པཱ་ལགས་ཀྱི་སྤུན་ཀྱག་ཆུང་བ་ལ་ཨ་ཁུ་ལབ་དགོས་རེད་བ། ཅོ་ཅོ་གི་བུ་ཡིན་ཙང་ང་ལ་ཨ་ཁུ་ལབ་དགོས་རེད་བ། བྱས་ཙང་ད་ང་ཚོ་ང་ད་གུང་སེང་འགྲོ་ནས་ཡར། གུང་སེང་ད་ཁོ་རང་ལོ་ཕལ་ཆེར་ལྔ་དྲུག་ཙམ་མིན་འགྲོ། དེ་འདྲའི་སྐབས་ལ་ད་ང་གུང་སེང་སླེབས་ཡོང་དུས་འདི་ང་ཚོའི་ཨ་ཁུ་རེད་ད་ཟེར་བརྡ་སྦྱར་བཞག་ཡོད་རེད་བ། ད་ཁོས་ཀྱི་བསམ་བློའི་ནང་ལོགས་ལ། ཨ་ནི་དམིགས་བསལ་གྱི་གྲྭ་ཆས་གོན་མཁན་ཅིག་མཐོང་ཡིན་ཙང་གྲྭ་ཆས་གོན་མཁན་དེ་ལ་ཨ་ཁུ་ཟེར་ནས་ད་དེ་ཤོད་ལ། བྱས་ཙང་ཉི་མ་གཅིག་ནི་སྐུ་ཞབས་ཁ་ཤས་ཀྱི་ཞབས་བརྟན་ཕེབས་ཡོང་དུས་དགོང་དག་དེ་ལ་བལྟས་བྱས་ཨ་ཁུ། བྱས་ཙང་ད་ངས་ཐ་སྙད་ངོ་མ་འཕྲོད་པའི་དབང་དུ་བཏང་ན་ག་འདྲས་སེ་ངོ་སྤྲོད་བྱེད། ཅོག་ཙེ་ཁྱེར་ཤོག་ལབ་ན། ཅོག་ཙེ་ག་པར་ལབ་ཀྱི་རེད་བ། ད་ངས་ངོ་མ་འཕྲོད་ཡིན་ཙང་། དེ་འདུག་ལབ་ནས་འདི་ནས་ངས་འདི་ཁྱེར་འོང་རོགས། འདི་བྱེད་དུས་ད་ཁྱོད་ནི་ངོ་མ་འཕྲོད་ན་ག་འདྲས་སེ་ངོ་སྤྲོད་བྱེད་ཀྱི། ད་ཏག་ཏག་ཅིག་ང་ལ་ངོ་འཕྲོད་པ་བཟོས་དགོས་རོགས། འདི་ཅོག་ཙེ་རེད་ད་ཟེར་ནས། ག་འདྲས་སེ་ངོ་སྤྲོད་བྱེད་ཀྱི། ཅོག་ཙེ་ཁྱེར་ཤོག་ཟེར་ན་ག་འདི་འདི་ཁྱེར་འོང་རོགས། ག་འདི་འདི་ལ་ཅོག་ཙེ་ལབ་ཡོད་རེད། 我说你在讲桌子的时候，你在讲的是什么？ ག་འདྲས་སེ་ངོ་སྤྲོད་བྱེད། How can you identify the two? 你要怎么样介绍呢？ ངོ་སྤྲོད་བྱེད་རོགས་བྱེད། 请介绍。ད་ངས་དགེ་བཤེས་ལགས་ཀྱིས་བདུག་པ་ཆུང་ཆུང་ཞིག་བཟོས་ནས་ར། ཨ་ནི་ཅིག་ག་ཞུ་ཅ་ལག་ཞིག་སྤུས་ཀ་བཏང་ར། ད་ད་ལྟ་བདུག་པ་ཆུང་ཆུང་འདི་གི་ཅ་ལག་སྤུས་ཀ་བཏང་ཡ་གི་དོན་བྱེད་ནུས་པ་ནང་བཞིན། ད་ལྟ་ཅོག་ཙེ་འདི་སྒང་ལ་མོག་ཆུང་ཆུང་ཞིག་བཞག་ན། མོག་གང་སྐྱེ་ཐུབ་ཡ་གི་ཅ་ལག་འདི་ཅི་ཅོག་ཙེ་རེད། ད་ཅིག་མོག་བཀྱག་ཐུབ་ཡ་གི་མོག་ཅིག་ག་རེ་ཉལ་ས་གི་གཞི་དེ། འདི་ལ་ང་འགྲིག་འདུག་ཨ། འདི་བཞག་ས་དེ་ཅོག་ཙེ་རེད། མ་རེད། ད་ལྟ་ཤོག་གུ་འདི་ཅོག་ཙེ་སྒང་ལ་ཡོད་རེད། ཅོག་ཙེ་སྒང་ལ་ཡོད་པ་ཡིན་ཙང་ཅི་མ་རེད། Whatever I put on the top of the table is the table. ཅོག་ཙེ་སྒང་ལ་གང་བཞག་ཡ་དེ་བཞག་ས་དེ་ཅོག་ཙེ་རེད། ཨོ་དེ་རེད་བ། བྱས་ཙང་དེ་ལ་ Because it's རེད། Yeah, all the དེ་འགྲིག་གི་འདུག Yeah, that's what he gave example. དེ་རེད་བ། ད་ཅོག་ཙེ་ག་ནས་དེ་རེད། དེ་ཅོག་ཙེ་ཆེ་བ་དེ་སྐད་ཆ་བཤད་ན། ཅོག་ཙེ་ག་བ་རེད། ཨ་འདི་ཁྱེད་རང་བཞག་གི་འདུག་ཨ། བཞག་སོང་ཨ་ལབ་ཀྱི་རེད་བ། ད་འདི་གཅིག་སྒང་ལ་བཞག་སོང་ཨ། བཞག་ས་དེ་ཅོག་ཙེ་རེད་ལབ་ཀྱི་རེད་བ། ད་ད་འདོད་ང་ངོ་འཕྲོད་མ་ཨ་ལས་འདི་ཅོག་ཙེ་རེད་པས་ལབ་རེད་ད། So Geshe-la's response is, is that the table? Because on top of that cloth, I put the notebook. མི་གཅིག་པ་རེད། འདི་ནང་བཞིན། Is he asking that the cloth is the table, or is he asking? He is asking. He doesn't know what the table is. Yes. He's asking. མ་རེད། ངས་འདི་ལབ་འདི་དང་གཅིག་པ་རེད། དཔེར་ན། འདི་བཞག་ས་འདི་ཅོག་ཙེ་རེད་ལབ་རོ། ཨ་ནི་ཅོག་ཙེ་ག་ནས་འདི་རེད་ལབ་ན། དཔེར་ན་ངས་ལག་པ་འདུག་འཆང་བསྡད་ཡོད་རོ། ཁྱེད་རང་ལག་པས་འཇུས་བསྡད་ས་འདི། ལག་པས་འཇུས་བསྡད་ས་འདི་ཅོག་ཙེ་རེད་ལབ་ཡོད་པ་ད། གཅིག་པ་རེད་བ། ད་འགྲོ་སྟངས་གཅིག་པ་རེད་བ། དེ་ལབ་དུས་ད་ངས་ཡང་བསྐྱར་མགོ་མ་ཚོས་ཡིན་ཙང་ཨ་ལས་ལག་པ་འཇུས་ས་འདི་རེད་བ། ད་འདི་ཅོག་ཙེ་རེད་པས། ཡང་བསྐྱར་འདི་སླེབས་ཡོང་། ལན་ག་རེ་ཟེར་ན། ཆ་ཤས་ཀྱི་ཚོགས་པ། ཅོག་ཙེ་གི་བྱ་བ་བྱེད་ནུས་པའི་ཅོག་ཙེ་གི་ཆ་ཤས་ཀྱི་ཚོགས་པ་དེ་ཅོག་ཙེ། བྱས་ཙང་ད་འདི་ལབ་དུས་ཙ་ནས་ད་གིན་བཏགས་དོན་བཙལ་བའི་སྐད་ཆ་བཤད་ཡོང་དུས་ཙ་ནས་འདི་ལབ་མཁན་བྱུང་མ་སོང་། ཚོགས་པ་འདི། ཚོགས་པ་འདི་ཅོག་ཙེ་རེད། ཨ་ནི་གཟུགས་པོ་ཡིན་ན་གཟུགས་པོ་དང་སེམས་དང་འདི་ཚོགས་པ་འདི་བདག་རེད། དེ་འདྲ་ལབ་མཁན་དེ་འདྲ་ཡོང་གི་ཡོད་རེད། ད་ད་ལྟ་འདི་ཁོས་འདི་གཅིག་པ་ཆགས་རེད་ད། བྱས་ཙང་དེ་འདྲའི་ངོ་སྤྲོད་བྱས་པ་ཡིན་ན་ཅོག་ཙེ་ཡུལ་གྱི་ངོས་ནས་ཕལ་ཆེར་ཡོད་པ་ཆགས་འགྲོ་གི་ཡོད་རེད། ཡིན་ནའི་ད་ལྟ་ང་སྐབས་སུ་བབ་པ་ལབ་ཡས་དེ་ཡུལ་གྱི་ངོས་ནས་ངོ་སྤྲོད་བྱེད་མ་ཐུབ་པ་བྱས། ཡུལ་གྱི་ངོས་ནས་འདི་རེད་མཛུབ་བཙུགས་མ་ཐུབ་པ་བྱས། གནས་སྟངས་དེ་འདྲའི་ཅིག་འོག་ནས་ད་ཅོག་ཙེ་ག་འདྲའི་ངོ་སྤྲོད་བྱེད་པ་ལབ་ཡས་དེ་རེད། ད་ཡུལ་གྱི་ངོས་ནས་ངོ་སྤྲོད་བྱེད་པའི་སྐད་ཆ་བཤད་ན་ད་གིན་ལབ་མཁན་མ་བྱུང་ཙང་ད་ལྟ་ལབ་བཞག་ན་འགྲིག་གི་འདུག་འོ་ན་འདི་རྐང་པ་བཞི་དང་ད་པང་ལེབ་སྒང་ལ་ལེབ་ལེབ་གཅིག་བྱས། ལྔ་འདུག་ཨ། ཆ་ཤས་ལྔ། འདི་ཚོགས་པ་འདི་ཅོག་ཙེ་རེད་པས། འདི་ཚོགས་པ་འདི་ཅོག་ཙེ་ཡིན་ན་ད་ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་གི་འདི་འདི་རེད་བ། ཚོགས་པ་འདི་ད་ལྟ་ལས་འདི་ཅོག་ཙེ་རེད་པས། ཚོགས་པ་འདི་རང་འཇགས་ཡོད་རེད་བ། བྱས་ཙང་བྱེད་ནུས་པ་ལས་དེ་གཅིག་པ་རེད་བ། བྱ་བ་འདི་ལབ་ཀྱི་ཡོད་རེད་པས། ཡང་ན་མེད་ན་བྱ་བ་འདི་རེད་པས། འདི་གསལ་པོ་རེད་སོང་། བྱས་ཙང་བྱ་བ་བྱེད་ནུས་པ་ལབ་དུས་སྤྱིར་བཏང་འགྲིག་གི་འདུག་བ། བྱ་བ་བྱེད་མཁན་འདི་ཅོག་ཙེ་རེད། བྱས་ཙང་འདི་གསལ་པོ་མ་ཡིན་ན་བྱ་བ་བྱེད་མཁན་འདི་ག་འདི་འདི་རེད་ཟེར་ཡང་དྲི་བ་རང་འཇགས་སླེབས་ཡོང་རེད་བ། བྱ་བ་བྱེད་མཁན་འདི་འདི་རེད་པས། འདི་རེད་པས། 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 ག་འདི་འདི་རེད། ཡང་བསྐྱར་དྲི་བ་རང་འཇགས་སླེབས་ཀྱི་ཡོད་རེད། བྱ་བ་བྱེད་ནུས་པ་ལབ་དུས་ཡང་ན་མེད་ན་ཁོ་གི་ནུས་པའི་ཆ། ག་རེ་ཟེར་དགོས་རེད། ནུས་པའི་གི་ཆ་ཅིག་གཟུགས་སྐད་ཆ་མ་ཡིན་པ་བྱས། འདི་ཅོག་ཙེ་རེད་ལབ་ན་ཡང་ཁོ་རང་ཁོ་རང་འགྲོ་སྟངས་ལོགས་ཀ་རེད་བ། དེ་འདྲ་མ་ཡིན་ན་བྱ་བ་བྱེད་ནུས་པ་ཧྲོབ་ཧྲོབ་འདི་གི་བྱ་བ་བྱེད་ནུས་པ་འདི་ག་འདི་འདི་རེད་ཟེར་ཡང་བསྐྱར་དྲི་བ་རང་འཇགས་སླེབས་ཀྱི་ཡོད་རེད། ཅོག་ཙེ་འདི་གི་ད་ངས་བལྟས་ན་དང་པོ་ཅོག་ཙེ་ཡོད་དུས་ཙམ་པ་ལ་ད་ཅིག་ཁང་པ་གཞིས་ཀ་དང་ཅིག་ག་ས་ཁང་ལས་དང་ཚང་མ་མཉམ་མཉམ་དུ་ཡོད་ཀྱི་ད་ཅོག་ཙེ་རེད། ད་ད་ལྟ་གལ་ཏེ་རྐང་པ་དེ་ཚོ་ལ་ཅིག་ཕར་ཕུད་བཞག་ན་ད་དུང་ཅོག་ཙེ་རེད། སྐྱོན་ཡོད་པའི་ཅོག་ཙེ་རེད། ཨ་ནི་བྱ་བ་ཏག་ཏག་ཏག་བྱེད་ཐུབ་ཀྱི་མ་རེད། ནི་ཅོག་ཙེ་རེད། ད་ལྟ་རྒན་གསུང་ཡ་འདི་ལོ་ཡི་དབང་གིས་བཞག་པ་ཡིན་པ་ཡིན་ཙང་ད་ད་ལྟ་འདི་འདྲ་བའི་འཛིན་པའི་ལོ་དེ་ད་ལྟ་ལྷག་བསྡད་ཡོད། དཔེར་ན་ཆ་བཞག་ན་དཔེར་ན་ལུས་ཀྱི་ལ་རྐང་པ་ཅིག་ལག་པ་ཞིག་གཏུབ་ན་ད་ལྟ་ལུས་འཛིན་པའི་ཤེས་པ་ད་ལྟ་ལྷག་བསྡད་ཡོད་རེད། སོང་ཙང་ད་ལྟ་ལག་པ་མེད་པའི་ལུས་དེ་ད་ལྟ་ལུས་རེད། འོ་འདི་ནང་བཞིན་ཅོག་ཙེ་དེ་ཡང་ཅོག་ཙེ་རེད། འདི་ད་ལྟ་ཁོ་བཀའ་འདྲི་ཞུ་ཡ་དེ་ག་རེ་ཟེར་ན། བཀའ་འདྲི་ཞུ་ཡ་གཉིས་པ་དེ་ག་རེ་ཟེར་ན། ད་ངས་དགེ་བཤེས་ལགས་གསུང་ཡ་དེ་གི་ཡུལ་དེ་རང་ངོས་ནས་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད། ཡིན་ན་ཡང་རང་ངོས་ནས་རང་བཞིན་གྱིས་གྲུབ་པ་ལབ་ཡ་དེ་ཁོ་དེ་གི་ནུས་ཚད་ཡག་པོ་མགོ་ཚོས་མི་འདུག་རྒྱུ་མཚན་དེ་བྱས་ན་ཡང་དེ་གི་མེད་ཚུལ་ཡང་ཡག་པོ་མགོ་ཚོས་མི་འདུག་བྱས་ཙང་ད་བཙལ་ནས་རྙེད་མ་རྙེད་ཁོ་རང་ཨ་ནི་རྙེད་ལ་དེ་གསལ་པོ་ཞིག་བྱུང་ན། ཨ་ནི་དེའི་རྗེས་ལ་ཨ་ནི་རང་ངོས་ནས་མེད་ཟེར་དུས་ཨ་ནི་གསལ་པོ་ཆགས་འགྲོ་གི་རེད་བ། བྱས་ཙང་ད་དེ་རྐང་པ་ཕུད་ཚར་ནས་ཅོག་ཙེ་རེད་ལབ་ཡ་དེ། ཏག་ཏག་རང་རེད་ཀྱི་ཨ་ཡོད། ང་ཚོའི་ཞེན་པ་གཅིག་ཡོང་གི་ཡོད་རེད། སྔར་མཐོང་བ་དེ་གི་ཞེན་པས་ཀྱི། དཔེར་ན་ཨ་ནི་མི་ཤི་ཚར་ནས། མི་ཤི་ཚར་ནས་རོ་དེ་ལ་ཡ། ཕྱོགས་གཅིག་ནས་ཧ་གོ་གི་རེད། རོ་དེ་མི་མ་ཡིན་པ། སོ་སོའི་སྤུན་ཀྱག་མ་ཡིན་པ། སོ་སོའི་ཨ་མ་མ་ཡིན་པ། ཡང་ཕྱོགས་གཅིག་ནས་ཡང་ཨ་མ་ཡིན་པའི་བསམ་བློ་ཅིག་སླེབས་ཡ་ཡོད་རེད། ཨ་མ་གི་རོ་ཡིན་ན་སྤུན་ཀྱག་གི་རོ་ཡིན་ན་དེ་སླེབས་པའི་དབང་གིས་རོ་དེ་ལ་འཆང་དགོས། རོ་དེ་ལ་ཚོར་སྣང་ཅིག་སླེབས་བསྡད་མཁན། གཞན་དག་ཕར་བཞག་ནས་ད་དུར་ཁྲོད་ལ་སྦས་ཚར་བའི་རྗེས་ལ་ཡང་དུར་ཁྲོད་ལ་དེ་བྱེད་བསྡད་མཁན་ཚོར་སྣང་དེ་ཡོད་བསྡད་མཁན། ད་གཞན་དག་ཕར་བཞག་ནས་ཐ་ན་ཨ་ནི་པར་ལ་ཨ་ནི་ཚོར་སྣང་ཡོད་བསྡད་མཁན། དེ་ཚོར་སྣང་སྐད་ཆ་རེད་མ་གཏོགས་པར་དེ་ཨ་མ་ཡིན་ད་ལབ་ཀྱི་མ་རེད། བྱས་ཙང་དེ་ལབ་དུས་ད་ཕ་གིའི་ཅོག་ཙེ་ཟེར་ཐ་སྙད་ཏག་ཏག་དངོས་གནས་ཀྱི་དེ་བྱས་པ་ཡིན་ན། དེ་རྐང་པ་མེད་པའི་སྐབས་ལ་ཅོག་ཙེ་མ་རེད་བ། ད་ལག་པ་བཅད་ནས་ལུས་ཡོད་རེད། དེ་ལབ་ཀྱི་ཡོད་རེད་བ། ད་དེ་ཡིན་པ་ཆ་བཞག་རེད་བ། འདྲ་པོ་འདུག་བ། སྤྱིར་བཏང་བྱས་ན། ད་ཁྱེད་རང་ལན་རྒྱབ་ཤོག་རེད་བ། ད་དེ་དེབ་ཡིན་པ་ཆ་བཞག་དེབ་དེ་འདྲ་པོ་འདྲ་ཞིག་ཡོད་རེད་བ། དེབ་ཟེར་ན་དེ་དེབ་ཡིན་པ་ཆ་བཞག་དེ་ཕར་འཁྱེར་ནས་དེབ་རང་འཇགས་ཡོད་རེད། བདེན་པ་རེད། དེ་ཕར་འཁྱེར་ན་ཤོག་གུ་གཅིག་དེབ་རང་འཇགས་ཡོད་རེད་པས། ལྐོག་ཏུ་ལྐོག་མེད་ད་ཡང་ལྕགས་རྩིས་དུ་གྲུ་ལ་གྲུ་ང་ཚོ་ལྐོག་མ་ཆ་བཞག་མེད་རེད་བ། དེ་ཕར་འཁྱེར་ཕྱིན་དེབ་རང་འཇགས་ཡོད་རེད། ཏན་ཏན་ཡོད་རེད་ལབ་མདོག་ཁ་པོ་རེད་ཁྱེད་རང་གིས། རེད་བ། ད་ཨ་ན་དེ་ཕར་འཁྱེར་རང་འཇགས་ཡོད་རེད། ཡོད་རེད། དེ་འཁྱེར་རེད། ཡོད་རེད། དེ་འཁྱེར་རེད། ཡོད་རེད། དེ་འཁྱེར་རེད། ཡོད་རེད། ད་དེ་ཆ་ཚང་འཁྱེར་ཚར་རེད། དེབ་རང་འཇགས་ཡོད་རེད་ལབ་ཀྱི་མིན། What is your answer? What is your answer? Like, when he tear up all the books, he tear up all of it. ཏེས་གོ། ད་མཚམས་ཅིག་ཡོད་རེད་བ། ད་དང་པོ་དེ་འཁྱེར་ནས་དེབ་རང་འཇགས་འདུག་བ། དེ་ལབ་དུས་པར་གཅིག་ལ་ཤོག་གུ་གཅིག་འཁྱེར་ནས་དེ་ཚུར་བཞག་ན་དེབ་རེད། ཕར་འཁྱེར་ན་དེབ་མ་རེད་ལབ་ཀྱི་དབྱེ་བ་དེ་དེ་ནང་ལ་ཤོག་གུ་གཅིག་ལ་མཛུབ་གུ་བཙུགས་ཐུབ་ཀྱི་རེད་པས། དེ་རེད་བ། Puts in a different kind of place. He kind of reverses in that same book. ད་ཤོག་གུ་དེ་ནས་ད་ཤོག་གུ་10་ཡོད་པ་ཆགས་ན་ཤོག་གུ་དེ་ནང་ནས་དང་པོ་གཉིས་པ་གསུམ་པ་གང་ཡོད་ན་མཛུབ་གུ་བཙུགས་ནས་ཤོག་གུ་དེ་ཚུར་བཞག་ན་དེབ་རེད། ཤོག་གུ་དེ་ཕར་འཁྱེར་ན་དེབ་མ་རེད་ཟེར་ཡ་གི་ཤོག་གུ་གཅིག་མཛུབ་གུ་བཙུགས་ཐུབ་ཀྱི་རེད་པས། འདི་མཛུབ་གུ་བཙུགས་མ་ཐུབ་ན་ཕར་འཁྱེར་ནས་དེབ་ཡིན། ཕར་འཁྱེར་ནས་དེབ་ཡིན། རང་འཇགས་ལབ་དུས་ད་ཐ་མ་གཅིག་མ་གཏོགས་མེད་ནས་དེབ་ཡིན་ལབ་དགོས་ཀྱི་རེད་བ། No, it leaves, like, it won't be a book if he tear up all the pages and then When did it stop being a book? When he tore the first page, the second page, the third page? No, when you tear up all of them and then all the pages stop being, like, changing to another, let's say we burn it, or all the pages after tearing it, we burn it. So then there's no book for my mind. So if there's only one page left, it's still a book, according to you? Still a book. Let's go. ད་ཤོག་གུ་གཅིག་ད་དེ་བྱས་ཤག་ནས་འགྲིག་གི་འདུག་ཤོག་གུ་རེ་རེ་མེ་མདའ་བཏང་ན་ནི་ཤི་ནས་ཐལ་ལ། ཨོ་དེ་འགྲིག་གི་འདུག་མ་ད་ལག་པ་ནང་ལ་ལབ་དགོས་རེད། ལག་པ་ནང་ལ་ད་ནི་ཤོག་གུ་གཅིག་མ་གཏོགས་ལྷག་ཨོ་ད་འགྲིག་གི་འདུག་འགྲིག་གི་འདུག་བྱས་ཙང་ད་ཤོག་གུ་གཅིག་ད་ང་སེམས་ན་མེད་འདུག་རེད་བ། ད་རེ་རེ་ནས་ཕར་འཁྱེར་བ་ཆ་བཞག་རེ་རེ་ནས་ཕར་འཁྱེར་བ་ཆ་བཞག་དེབ་ཡོད་རེད་པས། ཡོད་རེད། I tear up all this and I just left the preface དེབ་ཡོད་རེད་བ། དེབ་ཡོད་རེད་ལབ་སོང་ཁོ་རང་། ཡོད་རེད་བ། དེབ་ཡོད་རེད་བ། དེ་རེད་ཡོད་རེད། འགྲིག་སོང་། དེབ་ཡོད་རེད་བ། དེ་ལག་པ་ནང་དེབ་འདུག་འདུག་བ། དེབ་འདུག་དེབ་འདུག་དེབ་འདུག་དེབ་ཁ་ནང་ལ་བཅུག་སོང་། ད་ལྟ་མི་འདུག་གང་ལྟར་ངས་ལབ་ཡས་དེ་དེ་ཡིན། འདུག་བྱས་ནས་ད་བཙལ་ནས་མ་རྙེད་པ། ད་བཙལ་ནས་རྙེད་ན་ཨ་ནི་སྐད་ཆ་བཤད་ཡ་མི་འདུག་ཨ་ཁོ་ཚོ་ཡུལ་གང་ལ་འདི་རེད་ལབ་པའི་བརྡ་སྦྱར་ས་ཅིག་ཡོད་རེད་བ། ད་བཙལ་ནས་ཁྱོན་ནས་ཨ་ནི་མ་རྙེད་པའི་སྐད་ཆ་བཤད་ཡོང་དུས་ཨ་འདི་རེད་པས་ཟེར་ངོ་མ་འཕྲོད། འདི་རེད་ཟེར་མ་རེད། ཨ་འདི་མ་རེད་ཟེར་ཨ་ཚོགས་པ་འདི་རེད་མ་རེད་ལབ་ཚར་དུས་ཙ་ནས་ད་འུ་ཐུག་གི་རེད་བ། ད་ཨ་ད་འདི་ག་རེ་རེད་ག་རེ་ལབ་བསྡད་ན་ད་ག་རེ་ལབ་ཀྱི་རེད་མཐའ་མ་དེ་ལ། ད་ལབ་ཡ་ཡོད་མ་རེད། ཅིག་འདུག་ཨ་ཕ་གི་འདུག་ཨ་མཐོང་གི་འདུག་ཨ་ལབ་ཡ་ཅིག་མ་གཏོགས་ད་གཞན་ལབ་ཡ་གང་ཡོད་མ་རེད། ཨོ་ད་ག་རང་ཡོད་ཚུལ་འདི་རེད་ད། དེ་ནི་རང་བཞིན་ལྷན་སྐྱེས་ཀྱི་འདི་ཐོན་གི་རེད་ད། འུ་ཐུག་ན་མཐོང་གི་འདུག་ཨ་ཕ་གི་འདུག་ཨ་ད་མཐོང་གི་འདུག་ཨ་ཁྱེད་རང་འདི་བྱེད་ཀྱི་འདུག་ཨ་ལབ་འདི་འདི་རེད་ད། ཨོ་དེ་འདྲའི་འདི་ལབ་དུས་ཙ་ནས་ད་ག་རང་ཨ་ནི་ཅོག་ཙེ་ངོ་སྤྲོད་བྱེད་སྟངས་དེ་ཅོག་ཙེའི་ཐ་སྙད་སྦྱར་ས་དེ། དེ་ལས་དོན་དག་ག་རེ་རེད་ཟེར་ན་བློ་ལ་སྣང་བསྡད་ཡ་ཅིག་དེ་གའི་དེ་ཚོགས་པ་ལ་བལྟས་ནས་ཅོག་ཙེ་ཟེར་ཡ་ཅིག་བློ་ལ་ཅིག་ཁོ་སྣང་ཚུལ་མི་འདྲ་བ་འདུག་འདི་སྣང་ཚུལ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 ་ འཇོག་ཚུལ་སྣང་ཚུལ་མི་འདྲ་བ་ཡོད་རེད། རེད་བ། ཨ་ནི་ཚོགས་པ་ལ་ནས་ཚོགས་པ་སྣང་སྟངས་མི་འདྲ་བ་དང་། ཨ་ནི་ཚོགས་པ་ལ་ལག་པ་འཆང་ཡིན་ཟེར་ན་གོ་རྒྱུ་ཞེ་དྲག་མི་འདུག་ཅོག་ཙེ་ལ་ལག་པ་འཆང་ཡིན་ཟེར་ན་གོ་རྒྱུ་ཞིག་འདུག་བྱས་ཙང་དེ་ལབ་དུས་བློ་ལ་ཅོག་ཙེ་ཟེར་ནས་ཅིག་སྣང་བསྡད་ཀྱི་འདུག་ཨོ་ད་དེ་རེད། བྱས་ཙང་ད་ལབ་སྟངས་ཅིག་བཏབ་ན་བློ་ལ་ཅོག་ཙེ་ཟེར་སྣང་བསྡད་ཡ་དེ་ཅོག་ཙེ་རེད། ད་ཡང་ཞིབ་ཚགས་པོ་བྱས་ན་ཡང་དེ་ལ་ནང་གསེས་སྐད་ཆ་མང་པོ་བཤད་པ། ཨ་ནི་ངས་ལ་ཧྲོབ་ཙེ་གོ་བ་གཙོ་འདོན་བྱས་ན་བློ་ལ་ཅོག་ཙེ་སྣང་བསྡད་ཡ་དེ་ཅོག་ཙེ་རེད། ད་ཐལ་འགྱུར་ལུགས་ལ་དེ་ལབ་དགོས་ས་རེད་དྲན། ཨ་དེ་ཆོས་ཅན་དེ། དེ་འདྲའི་གི་སྣང་བསྡད་ཡ་དེ། ཨ་ནི་བློ་ལ་སྣང་བ་ཙམ་རེད་པས་དངོས་པོའི་གནས་ཚུལ་ལ་ཡོད་རེད་པས་ཟེར་ན་ཨ་ནི་གཞི་ནས་ཞིབ་འཇུག་བྱེད་ཡ་ཅིག་བྱས་ཙང་ད་སྣང་བསྡད་ཡ་དེ་ལབ་དུས་ཡང་སྣང་བ་རང་ལྡོག་པ་དེ་ལ་གོ་ཡ་མེད་དེ་ངས། དཔེར་ན། ད་རི་བོང་གི་རྭ། རི་བོང་རྭ་ལབ་ཡ་དེ་ནམ་རྒྱུན་ཚིག་བེད་སྤྱོད་བྱེད་ཡ་དེ་གཙོ་བོ་ད་དེ་རེད། རི་བོང་གི་ཨམ་ཅོག་རིང་པོ་ཡོད་རེད་བ། ཨ་ནི་དེ་ལ་རྭ་ཅོ་ད་ཐག་རིང་པོ་ནས་ཞེ་དྲག་རྒྱུས་མེད་མཁན་ཡིན་ན་རྭ་ཅོ་འདུག་སེམས་པའི་འཁྲུལ་སྣང་སྐྱེ་སྲིད་ཀྱི་རེད་བ། དེ་གི་དེ་རེད་བ། བྱས་ཙང་ད་རི་བོང་རྭ་ཟེར་ལབ་ས་དེ་ག་འདི་དེ་རེད་ལབ་པ་ཡིན་ན། ཨ་ནི་རི་བོང་མགོ་ལ་ཡ་གཅིག་རྭ་ཅོ་འདྲ་པོ་ཤར་བསྡད་ཡ་དེ་རེད་ལབ་རེད། དེ་ལབ་ན་སྣང་བ་དེ་རེད་པས་ལབ་ན། སྣང་བ་དེ་ཡོད་པ་རེད་བ། རི་བོང་རྭ་མེད་པ་རེད་བ། བྱས་ཙང་སྣང་བ་རང་ལྡོག་པ་དེ་རེད་མི་འདུག་ཡིན་ནའི་སྣང་བསྡད་ཡ་དེ་རེད་སྐད་ཆ་བཤད་ཡ་ཞིག་འདུག་ཡུལ་གང་ལ་མཛུབ་གུ་བཙུགས་ཡ་མི་འདུག་སྣང་བསྡད་ཡ་དེ་རེད་སྔོན་ལ་བརྡ་སྦྱར་ས་དེ། སྣང་བསྡད་ཡ་དེ་ཡོད་པ་རེད་མེད་པ་རེད་ཟེར་ན་གཞི་ནས་གཞུག་གུ་སྐད་ཆ་བཤད་དགོས་རེད་བ། སྣང་བསྡད་ཡ་དེ་མེད་པ་རེད། རི་བོང་རྭ་མེད་པ་རེད་དེ་ལབ་དུས། བྱས་ཙང་སྣང་བ་རང་ལྡོག་པ་དེ་མ་ཡིན་པ་དེ། ཡིན་ནའི་སྣང་བསྡད་ཡ་དེ་ཟེར་ནས་ད་ཨ་ལས་དེ་འདྲའི་གཅིག་གི་ཐོག་ནས་ད་ངོ་འཕྲོད་དགོས་ཡ་ཞིག་ད་བཤད་ཐབས་ཤེས་ཡོད་པ་རེད། ད་དེ་ཕ་གིའི་དབུ་མ་ད་ལྟ་ཉུང་ངུ་འདི་ཚོ་ཡིན་ན་དེ་ལ་དོ་སྣང་སྤྲད་པ་ཡིན་ན། ཀུན་རྫོབ་གང་ཡིན་པ་དེ་ལ་སྣང་བ་སྣང་བ་ཟེར་ནས་མིང་བཏགས་བཞག་པ་མང་པོ་ཡོད་རེད། སྟོང་ཉིད་དེ་ལ་སྣང་བ་ཟེར་ནས་མིང་བཏགས་ཀྱི་མ་རེད། སྣང་བ་དེ་ལ་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་ཟེར་ཡ་འདྲ་པོ་དང་འོ་དེ་འདྲས་ཀྱི་སྣང་བ་སྣང་བ་ཟེར་མིང་བཏགས་དེ་ཡི་གོ་བ་དེ་དེ་སླེབས་ཀྱི་མེད་འགྲོ་དྲན་གྱི་འདུག་དེ་བརྗོད་དུས་ཙམ་ནས་ལམ་རིམ་འབྲིང་ནང་ལོགས་ལ་ལམ་རིམ་འབྲིང་པོ་དེ་ནང་ལོགས་ལ་དེ་འདྲས་ཡོད་རེད། ལྷ་དང་མི་ལ་སོགས་པར་སྣང་བ་ནི་གང་ཟག་དང་། གཟུགས་སྒྲ་ལ་སོགས་པར་སྣང་བའི་དོན་ནི་ཆོས་སུ་འཇོག་པས། ཚིག་གཉིས་ཏོག་ཙམ་མི་འདྲ་བ་འདུག་སྔ་མ་དེ་ལ་སྣང་བ་འདུག་བ། དེ་ལ་སྣང་བའི་དོན་ནི་འདུག་ད་གང་ལྟར་ཡང་འདི་རེད། གཟུགས་སྒྲ་ལ་སོགས་པར་སྣང་བའི་དོན་ནི་ཆོས་སུ་འཇོག་པས། ད་དོན་ཟེར་དེ་ལྟ་བ་གཉིས་ཀ་ལ་སྦྱར་ན་ནི་ཨ་ནི་ཕ་གིའི་ལྷ་དང་མི་ལ་སོགས་པར་སྣང་བའི་དོན། ཨ་ནི་གཟུགས་སྒྲ་ལ་སོགས་པར་སྣང་བའི་དོན། ལྷ་དང་མི་ལ་སོགས་པར་སྣང་བའི་དོན་འདི། མིར་སྣང་བ་དེ་མིར་སྣང་བའི་དོན་འདི་མི་རེད། འདི་ལ་བར་བ། ཨ་ནི་གཟུགས་སུ་སྣང་བའི་དོན་འདི་གཟུགས་རེད། བྱས་ཙང་། ད་འདི་གཅིག་པུ་མ་ཡིན་པ་བྱས། དེ་འདྲ་ཡིན་ཙང་རང་ངོས་ནས་མེད་ན་ཡང་། ཨ་ནི་ལས་བསགས་མཁན་དང་འབྲས་བུ་མྱོང་མཁན་ཡོད་ཆོག་གི་རེད། བ་འདི་གསུངས་ཡོད་རེད། བྱས་ཙང་ད། ཚིག་ལྟག་མ་དེ་ནང་བཞིན་ལྷ་དང་མི་ལ་སོགས་པར་སྣང་བ་ནི་ལབ་ནས་བཞག་ན་ནི་ཡང་སྣང་བ་རང་ལྡོག་པ་ལ་གོ་འགྲོ་ཡའི་ཉེན་ཁ་འདུག་ཡང་སྣང་བའི་དོན་ནི་ལབ་དུས་ཙམ་ནས་ཡང་ཕ་གི་དོན་རང་མཚན་བདེན་པར་གྲུབ་པ་དེ་ལ། བློས་བཏགས་ཙམ་སྐད་ཆ་མ་ཡིན་པ་བྱས། བདེན་པར་གྲུབ་པ་དེ་ལ་གོ་འགྲོ་ཡའི་ཉེན་ཁ་འདུག་ད་གཅིག་བྱས་ན། རྗེ་རིན་པོ་ཆེའི་རྐང་བཙུགས་ནས་དེ་ཡིན་སྲིད་ཀྱི་རེད། ད་འདི་ལྟར་རྩེད་མོ་འདྲ་བོ་རེད་ད། ཕྱེད་ཀ་དེ་ལ་ཚིག་གཅིག་དེ་ལ་སྣང་བའི་སྣང་བ་བེད་སྤྱོད་བཏང་། གཅིག་དེ་ལ་སྣང་བའི་དོན་བེད་སྤྱོད་བཏང་། གང་ལྟར་ཡང་ཕ་གི་དོན་རང་མཚན་དེ་ལ་གོ་ཡའི་སྐད་ཆ་དེ་མ་ཡིན་པ། སྣང་བ་རང་ལྡོག་པ་ལ་གོ་ཡའི་སྐད་ཆ་དེ་མ་ཡིན་པ། འདུག་སེ་བརྡ་འཕྲོད་ཡ་ཞིག་སྣང་བའི་དོན། སྣང་བའི་དོན། ཟེར་འདི་ཨ་ནི་གང་ཟག་རེད། གང་ཟག་གི་མཚན་གཞི། ད་དཔལ་ལྡན་ཟླ་བ་གྲགས་པའི་གི་དགོངས་པ་བཞེས་ས་ཡིན། ཕལ་ཆེར་དེ་དཔལ་ལྡན་ཟླ་བ་གྲགས་པ་སྐད་ཆ་ད་ཨ་ཡིན། ནང་པ་ཆ་ཚང་འདྲ་ཞིག་མེད་འགྲོ། ལྟ་ཡོད་འདོད་མཁན་ཚང་མས་ཀྱི། དེ་འདྲས་ཀྱི་ད་གང་བྱེད་ད་སུ་གི་ཡིན་ན་མིན་ན་ཁྱད་མི་འདུག་གང་བྱེད་ད་ལྟ་དེ་ལ་སྣང་ཡས་སྣང་བསྡད་ཡས་དེ་ཨ་ནི་ང་རེད་ཟེར་ཡས་ཅིག་ལྷ་དང་མི་ལ་སོགས་པར་སྣང་བ་ནི་གང་ཟག་དང་། དཔལ་ལྡན་ཟླ་བ་གྲགས་པས་ཀྱིས་ད་ང་ཟེར་སྒྲ་དེ་འཇུག་ས་དེ་ངོས་འཛིན་བྱེད་ཡས་ཅིག་ཡོད་རེད་བ། དེ་འདྲས་ཅིག་ལ་འཇུག་གི་ཡོད་པ་ངོས་འཛིན་བྱེད་ཀྱི་རེད། དཔལ་ལྡན་ཟླ་བ་གྲགས་པ་ཐལ་འགྱུར་བ། འདི་ལ་ཡ་ད་ལྟ་དབུ་མ་ལྟ་ཡ་དེ་ངེས་སུ་ཡིན་ན་འཇིག་ལྟའི་དམིགས་པ་ཟེར་ནས་ཀྱི་མིང་བཏགས་ཡོད་རེད་བ། འཇིག་ལྟའི་གི་དམིགས་པ་དེ་ག་རེ་རེད་ཟེར་ན། འོ་ད་དེ་རེད་ད། ང་དེ་ཙམ་མ་གཏོགས་ཕུང་པོ་དང་དེ་ཚོ་འཇིག་ལྟའི་དམིགས་པ་བཞག་གི་ཡོད་མ་རེད། བྱས་ཙང་ད་བཏགས་དོན་འཚོལ་ཟེར་ལབ་སྟངས་ཁ་ཤས་ཅིག་ཡོད་པའི་ནང་ལོགས་ནས་ད་གིན་བཏགས་ས་གི་མིང་བཏགས་ས་དེ་ག་ནས་དེ་རེད་ཟེར་ནས་འཚོལ་དེ་ལ་བཏགས་དོན་འཚོལ་སྐད་ཆ་བཤད་ན། དེ་བཏགས་དོན་འཚོལ་ནས་རྙེད་པ་འདྲ་པོ་རེད་ད། སྣང་བསྡད་ཡས་དེ་རེད་ལབ་ཡས་འདུག་ད་ལབ་ན་ད་མིང་བཏགས་ས་དེ་ཡུལ་གྱི་སྟེང་ནས། ཡུལ་གྱི་སྟེང་ནས་ཡོད་བཙལ་ནས་རྙེད་ཡས་ཡོད་མ་རེད། བཏགས་དོན་བཙལ་ནས་མི་རྙེད། ཡུལ་གྱི་སྟེང་ནས་རྙེད་ཡས་ཡོད་མ་རེད་མ་གཏོགས། བཏགས་ས་དེ་ག་ནས་རེད་ཟེར་ན་རྙེད་ཡས་འདུག་སྣང་བསྡད་ཡས་དེ་རེད་བ། བྱས་ཙང་ད་འདུག་བྱེད་དུས་སྔོན་ལ་བཙལ་ལས་དེ་གལ་ཆེན་པོ་ཆགས་ཀྱི་འདུག་བཙལ་ནས་ཨ་ནི་ ཡུལ་གྱི་སྟེང་ནས་ཁྱོན་ནས་བཞག་ས་མ་རག་ན་ཨ་ནི་གཞི་ནས་འོ་ན་མེད་པ་རེད་པས། མེད་ལབ་མ་ཐུབ་དུས་ཨ་ནི་ཡོད་ལུགས་ག་རེ་རེད་ཟེར་དུས་ཨ་ནི་གཞི་ནས་བརྟེན་ནས་བཏགས་པའི་སྐད་ཆ་དེ་བཤད། ཨ་ནི་བརྟེན་ནས་བཏགས་པའི་གོ་བ་དེ་སླེབས་ཀྱི་རེད་བ། དེ་སླེབས་ཚར་བའི་རྗེས་ལ་ཨ་ནི་གཞི་ནས་བརྟེན་ནས་བཏགས་པ་མ་ཡིན་པའི་ཡོད་པ་དེ་ལ་ཨ་ནི་རང་ངོས་ནས་ཡོད་པ་རེད། དེ་འཛིན་ཚུལ་དེ་རང་ངོས་ནས་འཛིན་ཚུལ་རེད་ཟེར་དུས་ཨ་ནི་ཏག་ཏག་ཅིག་ངོ་འཕྲོད་འགྲོ་གི་རེད་བ། དེ་ལབ་དུས་ད་བཙལ་དེ་གལ་ཆེན་པོ་ཆགས་ཡིན་ཙང་། ད་བཙལ་ལ་ཕྱོགས་གཅིག་ནས་དུས་ཚོད་ཅིག་ཡོད་ཁོ་རེད་བྱས་ཙང་སང་ཉིན་གུང་སེང་བྱས་བཙལ་བྱས། ངག་གི་སོ་བྱས་ཨ་ནི་བཙལ་ཡིན་ཚུལ་སོ་ལ་དུས་ཚོད་ཡོད་པ་བྱས། ད་གནངས་ཉིན་ཀ་རང་འཇགས་བྱས་དུས་ཚོད། དེ་བྱེད་དུས་ད་བཏགས་དོན་བཙལ་ནས་དེ་རྙེད་ཀྱི་འདུག་བསམ་པ་དེ་འདྲ་ཡོད་ན་ཡང་བགྲོ་གླེང་བྱས་བྱས་གནངས་ཉིན་ཀ། ཨ་ནི་དེ་མེད་ན་ད་ལམ་རིམ་ཆེན་མོའི་དགག་བྱ་ངོས་འཛིན་དེ་གཅིག་ཀློག་གནངས་ཉིན་ཀ། So, on Tuesday we continue. ལམ་རིམ་ཆེན་མོའི་དགག་བྱ་ངོས་འཛིན་ཉུང་ཉུང་ཞིག་འདུག་རང་ལུགས་ཀྱི། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།